དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་སྒྲ་དབྱངས་སྙན་ཆ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་ཐུགས་རྗེའི་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འཇོམས། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལ་མངའ་བདག་དམར་སྔོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་། རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བའི་དགའ་སྐྱོད་དགེ་སློང་ཚོགས་སད་ཅེས་བྱ་བ། རྒྱལ་བས་ལུང་བསྟན་སྙིགས་མའི་དུས་མཐའི་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ས་བཅུའི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་དགྲ་ལ་ནི། མི་འདའ་ར་དང་ལྷར་བཅས་གནོད་སྦྱིན་དང་། མཐིང་ག་ནག་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་སྤར་གྱི་རོ་བཞིན། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉིད་གསན་ནས་འདིར་བཞུགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བདེན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་བཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་གྱི་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་མཛད་པའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག། ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བསྟན་པའི་རྣམ་གཞག་བཤད་པའི་སྐབས་དེ་རེད། ད་བསྟན་པའི་རྣམ་གཞག་བཤད་པ་དེ་ལ་ཡང་སྟོན་པའི་བྱུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་ཐེག་པའི་རྣམ་གཞག་བསྟན་པའི་སྐབས་དེ་ཡིན་ས་རེད། ད་གཉིས་པ་ཐེག་པའི་རྣམ་གཞག་བཤད་པ་དེ་ལ། ཐེག་པ་སྤྱི་ཡི་རྣམ་གཞག་བཤད་པ་དང་རྡོ་རྗེ་ཐེག་པ་ཁྱད་པར་དུ་འཕགས་པའི་ཚུལ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་ཁ་སང་སྤྱིར་བཏང་ཐེག་པ་སྤྱི་ཡི་རྣམ་གཞག་བཤད་པ་དེ་གོང་དུ་སོང་ཟིན་པ་འདྲ་ཅིག་ཡིན་ས་རེད། ད་གོང་དུ་དེ་ནས་སྤྱིར་བཏང་ནས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ལ་མཁས་པའི་སྒོ་ནས། དེ་ནས་ཐེག་པ་དེ་ལ་དེ་ནས་གནས་སྐབས་ཀྱི་ཐེག་པ་གསུམ་དུ་བསྟན་པ་རེད་ཟེར། དེ་ནས་དེ་གནས་སྐབས་ཀྱི་ཐེག་པ་གསུམ་དུ་བསྟན་པ་མ་ཟད་ནང་གསེས་ཀྱི་དེ་ནས་ཐེག་པ་ཆེན་པོ་དེ་ཉིད་ལ་ཡང་། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་དེ་ནས་ད་ནང་གསེས་ཀྱི་ཐེག་པ་རྣམ་པ་གཉིས་བསྟན་པ་རེད། དེ་ལྟ་བུ་གི་ཐབས་ལ་མཁས་པའི་སྒོ་ནས་ཐེག་པའི་རྣམ་གྲངས་མང་དུ་བསྟན་པ་དེ་དག་ཐམས་ཅད་ཀྱང་མཐར་གཏུགས་ན་དེ་ནི་ཐེག་པ་གཅིག་གི་ནང་དུ་འདུ་བ་རེད་ཟེར། མཐར་ཐུག་གི་ཐེག་པ་གཅིག་མ་གཏོགས་ཡོད་མ་རེད་ཟེར་དེ་ནི། ད་ཐེག་པའི་རྣམ་གཞག་དེ་ལ་དེ་འདྲའི་ཅིག་གསུངས་པ་རེད། ད་དེ་རིང་འདི་ནི་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་ཐེག་ཆེན་དེ་ནི་མདོ་ཕ་རོལ་ཏུ་ཕྱིན་པ་ལས་ཀྱང་། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་འདི་ཁྱད་པར་དུ་འཕགས་པ་རེད་ཟེར་དེ་ནི་ད་དེ་རིང་འདི་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ནི་དེ་ནི་ད་མདོ་སྔགས་ཀྱི་ཁྱད་པར་དེ་བཤད་དུས་དེ་ལ་དེ་ནི། ད་ང་ཚོ་བོད་ཀྱི་དེ་ནི་མཁས་པ་སྔ་མ་ཐམས་ཅད་འདྲ་ཁ་ཅིག་ར་དེ་ནི་རྩ་བའི་ཆ་ནས་དེ་ནི་མདོ་སྔགས་གཉིས་ཀྱི་ཁྱད་པར་དེ། ད་ལྟ་བ་གི་སྒོ་ནས་ཁྱད་པར་མེད་པ་དེ་ཕལ་ཆེར་དེ་ནི་གཅིག་གྱུར་འདྲ་ཅིག་གི་འགྲོ་གི་ཡོད་པ་དེ་འདྲ་ཡོད་རེད། ད་དེ་ག་རེ་ཟེར་དུས་དེ་ལ་ད། ས་སྐྱ་གི་གསུང་འདྲ་ན་འཇམ་མགོན་ས་པཎ་གྱི་དེ་ནི། ཕ་རོལ་ཟིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་ནི་ལྟ་དེ་སྤྲོས་པ་ཅན་དུ་འགྱུར་གསུངས། དེ་ནི་དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པ་དག་འདི་གི་མདོ་གི་དེ་ནི་དབུ་མ་གི་ལྟ་བ་ལས་ལྷག་པའི་གི་དེ་ནི་ལྟ་བ་ཞིག་ཡོད་པ་ཡིན་ན། ད་དེ་གི་ལྟ་བ་དེ་དེ་ནི་སྤྲོས་པ་དང་བཅས་པའི་ལྟ་བ་ལ་འགྱུར་འགྲོ་གི་རེད་ཟེར། ད་རྒྱུ་མཚན་ག་རེ་ཟེར་ན་དེ་ནི་ད་མདོ་ཕ་རོལ་ཏུ་ཕྱིན་པའི་གནས་སྐབས་སུ་ཡིན་ན། དེ་ནི་སྤྲོས་པ་མཐའ་དག་བཅད་པའི་གི་སྟོང་ཉིད་དེ་བསྟན་ཡོད་རེད་ཟེར། ད་བསྟན་ཡོད་དུས་དེ་ནི་ད་དེ་ལྟ་བུ་ལྟ་བ་དེ་ལས་ཁྱད་པར་དུ་འཕགས་པའི་ལྟ་བ་ཞིག་བཞག་དགོས་ན་ད་དེ་ནི་སྤྲོས་པ་ཅན་མ་གཏོགས་ད་བཞག་རྒྱུ་ཡོད་མ་རེད་ཟེར། དེ་ཡིན་ཟེར་ན་དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་སྤྲོས་པ་ལས་ལྷག་པའི་གི་ལྟ་བ་ཞིག་དོན་རོགས་ཟེར་ན་ཡོད་མ་རེད་གསུངས། ད་དེ་འདྲའི་གསུང་གི་ཡོད་རེད། ད་དེ་ནི་དགེ་ལུགས་ཀྱི་གསུང་ར་ཡིན་ཁ་ཅིག་ར་དེ་ནི་རྗེ་བདག་ཉིད་ཆེན་པོ་གི་ད་དབུ་མ་གི་སྐབས་ནས་བཟུང་སྟེ་དེ་ནི་མཐར་འདི་གི་ཐེག་གསུམ་རྟོགས་རིགས་གཅིག་ཏུ་བཤད་དེ་ནི་དེ་ནི་ད་མདོ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་བཞག་པ་ཡིན་ན་དེ་ནི་འཕགས་པ་གསུམ་ཀ་གི་དེ་ནི་རྟོགས་པའི་ལྟ་བ་ལ་ཁྱད་པར་གང་ཡང་མེད་པ། ད་དེ་འདྲ་བཤད་གི་ཡོད་རེད། ད་དེའི་གསུམ་གྱི་ཁྱད་པར་དེ་ག་རེ་ལ་བརྟེན་ནས་བཞག་གི་ཡོད་རེད་ཟེར་དུས་དེ་ལ་ཐབས་ཀྱི་ཆ་གི་ཉམས་ལེན་རྐྱང་རྐྱང་གི་སྟེང་ནས་བཞག་རྒྱུ་མ་གཏོགས་དེ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བའི་ཆ་ནས་བཞག་པ་ཡིན་ན་དེ་ནི་ཉན་ཐོས་དགྲ་བཅོམ་པ་དང་ནི་དེ་ནི་ད་སངས་རྒྱས་འཕགས་པ་གཉིས་ཀ་ལ་རྟོགས་ཟིན་གྱི་ལྟ་བ་གི་སྒོ་ནས་ཁྱད་པར་བཞག་རྒྱུ་མེད་པ་དེ་འདྲ་ཟེར་དེ་ནི་དེ་ནི་ཐེག་གསུམ་རྟོགས་རིགས་གཅིག་གི་སྟེང་ནས་བཤད་གི་ཡོད་རེད། དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་དེ་འདྲ་ཟེར་ནས་བཤད་དུས་དེ་ལ་ད་ཕལ་ཆེ་བ་གཅིག་གི་དོན་འགྲོ་ཟེར་དེ་ནི་ད་མདོ་སྔགས་གཉིས་ཀྱི་སྟེང་ནས་ཡིན་ན་དེ་ནི་ད་ལྟ་བ་སྟོང་ཉིད་ཤེས་རབ་སྟོང་ཉིད་རྟོགས་པའི་གི་ད་འདི་ནི་ཤེས་རབ་སྟོང་ཉིད་རྟོགས་པའི་གི་ད་ལྟ་བ་ཟེར་དགོས་ན་འདྲ། མདོར་ན་ཐབས་ཤེས་གཉིས་ཀྱི་བདེ་ཟེར་བའི་གི་དེ་ནི་ཤེས་རབ་ཀྱི་ཉམས་ལེན་ཟེར་དགོས་ན་འདྲ། དེ་སོགས་དེ་ལ་ད་ཁྱད་པར་མེད་རྒྱུ་འདྲ་ཟེར་བཤད་དེ་ནི་དེ་ནི་ཐབས་ཀྱི་སྟེང་ནས་ཁྱད་པར་བཞག་གི་ཡོད་པ་དེ་འདྲ་རེད། ད་ཐབས་ཀྱི་སྒོ་ནས་ཁྱད་པར་བཞག་གི་ཡོད་དུས་ཡང་། ད་ས་བཅད་ཀྱི་སོགས་དེ་སོགས་ཀྱི་སྐོར་དེ་ནི་མང་པོ་ཅིག་གིས་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཆོ་ག་གི་སྒོ་ནས་དེ་ནི་ཆོ་ག་ཡོད་མེད་ཀྱི་སྟེང་ནས་ད་མདོ་སྔགས་ཀྱི་ཁྱད་པར་བཤད་པ་ཡིན་ཟེར་ད་དེ་འདྲ་ཟེར་ནས་གསུང་གི་ཡོད་རེད། ད་ཡོད་རེད། དེ་ཡིན་ན་ཡང་དེ་ནི་དེ་ལ་ད་སྲིད་ཀྱི་དུ་རུག་ཟེར་དེ་ནི་མཁས་པ་མང་པོ་གིས་དགག་པ་གནང་དེ་ནི་ད་ཆོ་ག་ཡོད་མེད་ཅིག་གི་དུ་རུག་ཟེར་ནས་བཤད་དགོས་ཀྱི་ཡོད་ན། ད་མདོ་སྔགས་ཀྱི་ཁྱད་པར་དེ་ཆོ་གའི་སྒོ་ནས་ཁྱད་པར་སེལ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་དཔེར་ན་དེ་ནི་མདོ་གི་སོགས་འདྲ་ཁ་ཅིག་ར་སོ་ཐར་གི་སྐབས་ཀྱི་དེ་ནི་ཆོ་ག་ཧ་ཅང་མང་པོ་ཡོད་རེད་ཟེར། ཏེ་དཔེར་ན་འགའ་གི་དེ་ནི་བསྙེན་པར་རྫོགས་པའི་གི་ཆོ་ག་འདྲ་ཡིན་ན་དེ་ནི་སྔ་ཆོག་དང་ད་ཆོག་ལ་སོགས་པའི་སྒོ་ནས་དེ་ནི་ད་ཆོ་ག་མང་པོ་ཅིག་དུ་རུག་ཟེར་ནས་བཤད་རྒྱུ་ཡོད་རེད་བ། དེ་མ་དགོས་དེ་ནི་ད་སྔགས་ཀྱི་དེ་གི་སྒྲ་སྒྲུབ་ཟེར་གྱི་ཡོད་རེད་བ། ད་ལེགས་སྦྱར་གྱི་དུ་རུག་ཟེར་དེ་ནི་ད་སྒྲ་སྒྲུབ་ཟེར་གྱི་དུ་རུག་ཟེར་དེ་ནི་ད་ཟིན་བཞག་རྐྱེན་ཟིན་དེ་འདྲ་ཟེར་དེ་ནི་ད་ང་ཚོ་དེང་སང་གི་སྐད་ཆ་བཤད་པ་ཡིན་ན་དེ་ནི་ད་སུམ་རྟགས་ཀྱི་དུ་རུག་ཟེར་ནི་ཕྲད་དང་རྣམ་དབྱེ་སྦྱར་སྟངས་དེ་དང་ད་ཕལ་ཆེར་བཟོ་ལྟ་ཅིག་ཟེར་ན་དེ་བཟོ་ལྟ་འདྲ་ཅིག་རེད། དེ་ཚོ་ཐམས་ཅད་ལ་ཆོ་ག་ཟེར་དེ་ལ་རྒྱ་སྐད་རང་གི་དེ་ནི་དེ་ལ་ཆོ་ག་ཟེར་གྱི་ཡོད་རེད། དེ་སོགས་ཐམས་ཅད་ལ་ཡང་ཆོ་ག་ཡོད་རེད་ཟེར། དེའི་ཟེར་ན་དེ་ནི་ཆོ་ག་ཡོད་པ་ཅིག་གི་དེ་ནི་གསང་སྔགས་དང་དེ་ནི་ཆོ་ག་མེད་པ་དེ་མདོ་ཟེར་ནས་བཞག་རྒྱུ་མི་འདུག་ཟེར་ད་དེ་འདྲ་གསུང་གི་ཡོད་རེད། ཡང་ཁ་ཤས་ཀྱིས་བཤད་ན་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ད་དབང་བསྐུར་ཡོད་མེད་ཀྱི་སྒོ་ནས་ཁྱད་པར་སེལ་དགོས་འདུག་ཟེར། ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད་དེ། དེ་ཡང་དེ་ནི་ད་ཆགས་མི་འདུག་ཟེར་གསུང་གི་ཡོད་རེད་ད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དེ་ནི་མདོ་གི་སྐབས་སུ་དབང་བསྐུར་བཤད་པ་ཡོད་རེད། ག་འདྲ་སེ་བཤད་པ་ཡོད་རེད་ཟེར་དུས་དེ་ལ་དེ་ནི་ས་ཆུ་རྒྱུན་གྱི་ཐ་མ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ལ། དེ་ནི་ཕྱོགས་བཅུ་གི་སངས་རྒྱས་ཐམས་ཅད་ཀྱིས་འབྲས་དུས་འོད་ཟེར་ཆེན་པོའི་དབང་བསྐུར་ཏེ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གི་དོན་དུ་རྣམ་གཞག་བཤད་གི་ཡོད་རེད། དེའི་ཚེ་ན་མདོ་སྐབས་སུ་ཡང་ན་དབང་བསྐུར་བཤད་པ་འདུག་རྒྱུ་མཚན་དེ་ལ་བརྟེན་ཏེ་ནི་དེ་ནི་དབང་བསྐུར་ཡོད་མེད་ཅིག་གི་སྟེང་ནས་ད་མདོ་སྔགས་ཀྱི་ཁྱད་པར་སེལ་དགོས་ན་སེལ་ཐུབ་གི་མ་རེད། ད་དེ་འདྲ་གི་དེ་ནི་བཤད་པ་ཡོད་རེད། ད་དེ་ནི་ཁྱབ་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་ནི་བཤད་པའི་གི་ཚུལ་གསུམ་སྒྲོན་མེའི་ལུང་འདི་འདྲེན་དེ་ནི། དེ་ནི་མ་རྨོངས་པ་དང་ཐབས་མེད་པ་དང་དེ་ནི་སྐལ་བ་མེད་པ་དང་དབང་པོ་རྣོན་པོའི་དབང་དུ་བྱས་པ་ཟེར་དེ་ནི་ད་འདི་གི་ཁྱད་ཆོས་བཞི་གི་སྒོ་ནས་ད་འདི་སྔགས་འདི་དེ་ནི་མདོ་ལས་ཁྱད་པར་དུ་འཕགས་པ་རེད་ཟེར་དེ་བཤད་གི་ཡོད་རེད། ད་འདི་ཁྱད་ཆོས་བཞི་དེ་བཤད་ཡོང་དུས་ཡང་ན་ད་འདི་ཁྱད་ཆོས་བཞི་གི་དོན་དག་དེ་རེ་རེ་བཞིན་དུ་ངོས་འཛིན་དུས་ཡང་། དེ་ནི་མདོ་སྔགས་ཀྱི་ཁྱད་པར་དེ་བཤད་དགོས་ན་ཏོག་ཙམ་དཀའ་ཁག་ཡོད་བསྡད་པ་དེ་འདྲ་ཡོང་གི་ཡོད་རེད་ད། དེའི་ནང་ནས་ད་དང་པོ་འདི་ནི་འདི་གསུངས་འདུག་ད་འདིའི་སྐབས་སུ་ད་འདི་གི་མགོན་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱིས་ཀྱང་ནི་ད་འདི་སྐབས་ནས་བཤད་པའི་ཁྱད་ཆོས་བཞི་གི་སྟེང་ནས་བཤད་གི་ཡོད་པ། འདི་སྐབས་ནས་བཤད་པའི་ཁྱད་ཆོས་བཞི་བོ་དེ་ཡང་མཐར་གཏུགས་ན་ག་རེ་སྟེང་ནས་བཤད་གི་འདུག་ཟེར་ན། ད་ཐབས་མཁས་པ་རྐྱང་རྐྱང་གི་སྟེང་ནས་དེ་རུ་སོང་ནས་ཁྱད་པར་ཡོང་གི་ཡོད་རེད། ད་ཐབས་མཁས་དང་མི་མཁས་དང་ཐབས་ལ་རྨོངས་དང་མ་རྨོངས་ཟེར་འདུག་ཀྱི་དེ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད། གསང་སྔགས་རྡོ་རྗེ་ཐེག་པ་རང་གི་སྐབས་སུ་ཡིན་ན་དེ་ནི་མཐའ་ཡས་པའི་སེམས་ཅན་ཧ་ཅང་མང་པོ་ཅིག་གི་དོན་བྱེད་པའི་ཐབས་ཡོད་རེད། དེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་འདི་ལ། དེ་ནི་ད་སེམས་ཅན་ཧ་ཅང་མང་པོ་ཅིག་དུ་རོགས་ཟེར་ན་རྗེས་སུ་འཛིན་པའི་གི་ཐབས་དེ་དེ་འདྲ་ཡོད་མ་རེད་ཟེར། དེ་ནི་ད་མདོ་རྩ་བ་བཤད་ཀྱང་ན་དེ་འདྲའི་ཅིག་གི་སྒོ་ནས་དེ་ནི་ཁྱད་པར་སེལ་གི་ཡོད་པ་འདྲ་ཅིག་ད་དེ་འདྲ་ཅིག་གསུང་གི་འདུག་དེའི་སྐབས་སུ། དེ་ནི་ད་ཐམས་ཅད་མཁྱེན་པ་མི་བསྐྱོད་རྡོ་རྗེ། ད་རྒྱལ་དབང་མི་བསྐྱོད་པ་གི་དུ་རོགས་ཟེར་དེ་ནི་ད། ད་རྒྱུད་སྡེ་གི་དེ་ནི་བཤད་པ་དེ་ཚོ་ཆ་ཚང་གི་ནང་ལོགས་ལ་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ད་མདོ་དང་སྔགས་འདི་གཉིས་ཀ་ལ་བར་ལ། དེ་ནི་གཞི་གི་དུ་རོགས་ཟེར་དེ་ནི་གཞི་ལྟ་བ་གཏན་ལ་འབེབས་པའི་གནས་སྐབས་སུ་གཞི་གི་དེ་ནི་ཆོས་ཉིད། ད་ཆོས་ཐམས་ཅད་ཀྱི་ཆོས་ཉིད་མཐར་ཐུག་པ་དེ་ངོས་འཛིན་སྟངས་ལ་འདྲ་གི་མེད་ཟེར་ད། དེ་རྩ་བ་རང་ནས་འདྲ་གི་མེད། དེའི་ཚེ་ན་དེ་ནི་ཐོག་མ་གི་དེ་ནི་ལྟ་བ། ལྟ་བ་གི་སྟེང་ནས་ཁྱད་པར་ཡོང་གི་ཡོད། ལྟ་བ་གི་སྟེང་ནས་ཁྱད་པར་ཡོང་གི་ཡོད་དུས་དེ་ལ་ད་དེ་ལྟ་བུ་ལྟ་བ་དེ་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པའི་གི་ཉམས་ལེན་གི་དེ་ནི་ད་སྒོམ་པ་ཉམས་ལེན་ལ་དུ་རོགས་ཟེར་ན་ཁྱད་པར་ཡོང་གི་ཡོད། སྒོམ་པ་ཉམས་ལེན་ལ་ཁྱད་པར་ཡོང་བ་ཙམ་དུ་མ་ཟད་དེ་ལས་ཐོབ་པའི་གི་འབྲས་བུ་ལ་ཁྱད་པར་ཡོང་གི་ཡོད། དེ་འདྲ་ཡིན་དུས་དེ་ནི་མདོ་སྔགས་གཉིས་དེ་གི་བར་ལ་དེ་ནི་གཞི་ལམ་འབྲས་གསུམ་ཀ་གི་སྟེང་ནས་ཁྱད་པར་ཡོད་གསུངས། དེ་ནི་ད་དེ་གི་སྐོར་དེ་ད་ག་རེ་ཟེར་ན་འདི་ད་ཟབ་རྒྱུད་རིག་འཛིན་གྲོལ་གཏེར་གི་ནང་ན་ཡང་དེ་གི་སྐོར་མང་པོ་གསུངས་ཡོད་རེད། དེ་ནི་དེ་ནང་བཞིན་ཅན་གི་སྐུ་གསུམ་ངོ་སྤྲོད་དེ་ཚོའི་ནང་ལ་ཡང་མང་པོ་གསུངས་ཡོད་རེད། དེ་འདྲ་ཟེར་དེ་ནི་ད་སྤྱིར་གི་མདོ་སྔགས་གཉིས་ཀྱི་བར་ལ་དེ་ནི་གཞི་ལམ་འབྲས་གསུམ་གྱི་ཁྱད་པར་ཡོད་པ་ཙམ་དུ་མ་ཟད་སྔགས་རང་གི་སྐབས་ན་ཡིན་ན་ཡང་རྒྱུད་སྡེ་བཞི་དེ་ཚོ་ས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 ོ་ལ་གཞི་ལམ་འབྲས་གསུམ་གྱི་ཁྱད་པར་དེ་ཡོད་གསུངས། དེ་ནི་ད་དེའི་སྐོར་དེ་དུ་རོགས་ཟེར་ནས་གསུངས་ཡོད་རེད། ད་འདི་འདྲའི་བཤད་པ་དེ་ད་ང་ཚོ་བོད་འདྲ་རུ་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་བཤད་པ་ཟེར་ན་ཆོག་གི་འདུག་ཐུན་མོང་མ་ཡིན་པ་གི་བཤད་པ་འདྲ་ཅིག་ད་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདྲ་ཅིག་ཡོད་རེད། ད་དེ་རིང་འདི་ནི་ད་དེ་ཚོ་དེ་ངེད་ཀྱི་དེ་ནང་ལ་མང་པོ་དུ་རོགས་ཟེར་ནས་ཚོ་གོ་ཡོང་མ་ཡོང་བ་འདུག་ཧ་ལམ་འདྲ་ཅིག་དུ་རོགས་ཟེར་ན་ད་སྤྱི་ཁྱབ་ཀྱི་བཤད་པ་གི་ད་མཁས་པ་སོ་སོ་གི་བཞེད་པ་མི་འདྲ་བ་གི་ཁྱད་པར་འདྲ་ཅིག་ཧ་ལམ་ཅིག་ཞུས་ན་དེ་འདྲ་ཅིག་རེད། ད་དེ་རིང་འདི་ནས་མར་བཤད་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ད་དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་སྐལ་བ་མེད་པ་དང་། དབང་པོ་རྣོན་པོའི་དབང་ཟད་པས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་དེ་ནི་ད། འདི་གི་ད་མ་རྨོངས་པ་དང་ཐ་མལ་པ་དང་སྐལ་བ་མེད་པ་དང་དབང་པོ་རྣོན་པོའི་དབང་དུ་ཟད་པ་ཟེར་གྱི་ཁྱད་ཆོས་བཞི་གི་སྒོ་ནས་དེ་ནི་སྔགས་ཀྱི་ཐེག་པ་འདི་ད་མདོ་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་དེ་ནི་ད་དེ་བཤད་པ་རེད། ད་དེ་གི་ནང་ནས་ཐོག་མ་མ་རྨོངས་པ་དེ་བཤད་པ་རེད། དེ་ལ་མ་རྨོངས་པ་ནི། ད་འདི་གི་ཁྱད་ཆོས་བཞི་ཀ་དེ་དེ་ནི་ཐབས་རྐྱང་རྐྱང་གི་སྟེང་ནས། ཐབས་ལ་མཁས་མི་མཁས་རྐྱང་རྐྱང་གི་སྟེང་ནས་བཤད་གི་ཡོད་པ་དེ་འདྲ་ཅིག་རེད་འདུག་རེད་རྒྱུ། ཕར་ཕྱིན་པའི་མགོ་དང་རྐང་ལག་སོགས་སྦྱིན་པ་སུ་ཡི་ཕར་ཕྱིན་ལ་འཇུག་པ་ནི། སེམས་ཅན་ཐམས་ཅད་ལ་འདོད་པ་ཅིག་ཅར་དུ་རྫོགས་མི་ནུས་ཤིང་ཡུན་རིང་པོར་ཐོགས་པས་ཅུང་ཟད་རྨོངས་ལ། སྔགས་པས་ཐབས་དེ་སྨད་ནས་ཐབས་ལ་མཁས་པས་མཐའ་ཡས་པའི་སེམས་ཅན་ལ་སྙིང་རྗེ་སྐྱེས་ཏེ་ཐབས་ཤེས་དབྱེར་མེད་པ་ནང་ཏིང་ངེ་འཛིན་གྱི་ཕར་ཕྱིན་དྲུག་མྱུར་དུ་རྫོགས་པར་ཟེར། རྫོགས་པར་བྱ་བ་ནི་མ་རྨོངས་པ་སྟེ། ད་མདོ་ཕ་རོལ་ཏུ་ཕྱིན་པའི་གི་དེ་ནས་སྐབས་སུ་ཡིན་པ་ཡིན་ན། ད་ཐབས་དེ་ག་རེ་བསྟེན་གྱི་ཡོད་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བཅས་དེ་གི་ནང་ནས་དཔེར་ན་སྦྱིན་པ་འདྲ་འགའ་ཅིག་ར། དེ་ནས་སྦྱིན་པ་དེ་ལ། ད་རང་གི་དེ་ནས་མགོ་དང་རྐང་ལག་སྦྱིན་པ་ལ་སོགས་པ་མདོར་ན་ཕྱི་རོལ་ལུས་ངག་གི་སྟེང་གི་སྦྱིན་པ་དེ་གཙོ་བོ་ཟེར་ནས་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་ཕྱི་རོལ་ལུས་ངག་གི་སྟེང་གི་དེ་ནས་སྦྱིན་པ་དེ་དེ་འདྲ་ཟེར་ནས་གཙོ་བོ་ཟེར་བཤད་ཀྱི་ཡོད་དུས་དེའི་སེམས་ཅན་ཐམས་ཅད་ཀྱི་འདོད་པ་རྫོགས་ཐུབ་ཀྱི་མ་རེད་ཟེར། ད་ཕྱི་རོལ་ལུས་ངག་གི་དེ་ནས་སྦྱིན་པ་བཏང་དེ་ནས་དེ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་དང་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་ཡོང་བ་ཅིག་དེ་ཚོ་གི་འདོད་པ་རྫོགས་པ་ཅིག་ཡོང་གི་མ་རེད་ཟེར། དེའི་ཚེ་ན་དེ་ནས་འདི་དེ་ནས་ག་རེ་རེད་ཟེར་དུས་དེ་ལ་ཐབས་ལ་རྨོངས་པ་རེད་ཟེར། ཐབས་ལ་རྨོངས་པ་རེད། སྔགས་པས་ཟེར་ན་ད་གསང་སྔགས་རྡོ་རྗེ་ཐེག་པ་གི་ལུགས་ལྟར་དུ་བྱས་པ་ཡིན་ན། ད་ཕྱི་རོལ་ལུས་ངག་གི་སྟེང་གི་སྦྱིན་པ་གཏོང་བ་དེ་གཙོ་བོ་ཟེར་ནས་བཤད་གི་ཡོད་མ་རེད་ཟེར། ད་ཨ་ནི་ག་རེ་རེད་ཟེར་དུས་དེ་ལ། ཐབས་ལ་མཁས་པའི་སྒོ་ནས་མཐའ་ཡས་པའི་སེམས་ཅན་རྣམས་ལ་སྙིང་རྗེ་སྐྱེས་ཏེ། ཐབས་ཤེས་དབྱེར་མེད་ནང་ཏིང་ངེ་འཛིན་གྱི་ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་པར་ཟེར་གི་རེད་ཟེར་དུས་དེ་ལ་ད། དཔེར་ཆ་མཚོན་ན་ག་རེ་ཡིན་དགོས་རེད་ཟེར་ན་དེ་ནི། ད་ནང་གི་ཏིང་ངེ་འཛིན་ལ་བརྟེན་ཏེ་ནི་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་ཟེར་ཐུབ་ཀྱི་ཡོད་རེད་ཟེར་དུས་དེ་ལ། དེ་ནི་ད། ཡང་ན་དེ་ནི་རང་ཉིད་ལྷར་བསྒོམས་ཏེ་ནི་དེ་ནི་རང་ལྷར་བསྒོམས་པའི་ཐུགས་ཀ་ལ་དེ་ནི་སྔགས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དེ་ལ་བརྟེན་ཏེ་ནི། དེ་ནི་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། ད་དེ་གི་སྔགས་ཕྲེང་ནས་འོད་ཟེར་འཕྲོས་ཏེ་ནི་དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་སྦྱང་བ་ལ་སོགས་པ་དེ་འདྲ་ཟེར་རྒྱུ་མཛད་སོང་ནི་འདྲ། ཡང་ན་ད་མདུན་གྱི་ལྷ་ལ་དུ་རོགས་ཟེར་ཏེ་ནི་ད་དེ་འདྲ་ཟེར་ནས་སྒོམ་གྱི་མཛད་སོང་ནི་འདྲ། དེ་འདྲ་ཟེར་ཏེ་ནི། མདོར་ན་དེ་ནི་ཏིང་ངེ་འཛིན་གྱི་སྒོ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་ཅིག་ཅར་དུ་ཟེར་ཐུབ་ཀྱི་ཡོད་རེད་ཟེར་ད། མདོ་ཕ་རོལ་ཏུ་ཕྱིན་པ་གི་དབང་དུ་བྱས་པ་ཡིན་ན་དེ་འདྲའི་ཟེར་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དེ་ནི་སྦྱིན་པ་བཏང་སྟེ་ཕན་བཏགས་རྒྱུ་དང་། ཡང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དོན་ཅིག་ཅར་དུ་ཟེར་བ་ལ་སོགས་པ་དེ་འདྲའི་དེ་ནི་བྱང་སེམས་ལམ་ལ་སློབ་པ་གང་ཟག་ཅིག་གི་ངོས་ནས་དེ་འདྲ་ཟེར་ཐུབ་ཀྱི་ཡོད་མ་རེད། དེའི་ཕྱིར་ན་འདི་ཐབས་མཁས་མི་མཁས་དང་ད་ཐབས་ལ་རྨོངས་མ་རྨོངས་ཀྱི་ཁྱད་པར་དེ་ཡོད་རེད་གསུངས། ད་འདི་གི་རྨོངས་པ་དང་མ་རྨོངས་པ་ཟེར་གྱི་འདི་དོན་དག་ག་རེ་ལ་བཤད་གི་འདུག་ཟེར་ན། ཐབས་ལ་རྨོངས་པ་དང་མ་རྨོངས་པ། དེའི་ཐབས་དེ་ག་རེ་རེད་ཟེར་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་ཟེར་བའི་ཐབས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕ་རོལ་ཏུ་ཕྱིན་པ་དྲུག་དཔེར་ན་ངའི་སྦྱིན་པ་འདྲ་ཡིན་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཅིག་ཅར་དུ་སྦྱིན་པ་གཏོང་ཐུབ་ཀྱི་ཡོད་པ་དང་། ཡང་ན་དེ་ནས་དེ་འདྲ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ནང་ལོགས་ནས་དེ་ནས་ཁ་ཤས་ཁ་ཤས་ཅིག་ལ་ད་ལུས་ངག་གི་སྒོ་ནས་སྦྱིན་པ་གཏོང་ཐུབ་ཀྱི་ཡོད་པ་དེ་འདྲའི་གི་སྒོ་ནས་ད་བྱས་པ་རེད་ཟེར། ད་སྤྱིར་བཏང་དེ་འདྲ་ཟེར་ནས་བཤད་པ་རེད། ད་དེ་ མ་གཏོགས་དེ་ནས་སྤྱིར་བཏང་ནས་ཁོ་མདོ་ཕ་རོལ་ཏུ་ཕྱིན་པ་རང་གི་སྐབས་སུ་ཡིན་ན་ཡང་ན་དེ་ནས་སྦྱིན་པ་ཕར་ཕྱིན་ཟེར་རྒྱུ་དེ་ལུས་ངག་གི་སྟེང་གི་སྦྱིན་པ་ཕར་ཕྱིན་ལ་བཤད་གི་ཡོད་མ་རེད་བ་ད། གཏོང་བའི་སེམས་ནི་ཐོབ་པ་ལ། མ་རེད། སྤོང་བའི་སེམས་ནི་ཐོབ་པ་ལ་སྦྱིན་པའི། སྤོང་བའི་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་ཞེས་བཤད་ཟེར་དེ་ནི་དེ་ནི། གཙོ་བོ་དེ་ནི་དཔེར་ན་ཚུལ་ཁྲིམས་འདྲ་ཁ་ཅིག་ར་དེ་ནི། སྤོང་སེམས་ནི་བཤད་གི་ཡོད་རེད། དེ་ནི་སྦྱིན་པ་འདྲ་ཁ་ཅིག་ར་དེ་ནི། གཏོང་སེམས་ཆོས་བཞི་ལྡན་ཟེར་དེ་ནི་ད་མདོ་སྡེ་རྒྱན་ལ་སོགས་པ་དེ་སོགས་ཀྱི་ནང་ནས། དེ་ནི་འདི་གི་ནང་སེམས་ཀྱི་སྟེང་ནས་བཞག་གི་ཡོད་པ་དེ་འདྲ་ཅིག་ཡིན་དགོས་རེད་མ་གཏོགས་དེ་ནི། འདི་གི་སྤྱོད་འཇུག་གི་ནང་ན་དེ་ནི། ད་དུང་འགྲོ་དྲིན་ཡོད་ན་སྔོན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཟེར་དེ་ནི་དེ་ནི་ད་ལྟ་ཡང་ན་དེ་ནི་ད་སུ་ལུས་ངག་རྐྱང་རྐྱང་གི་སྟེང་ནས་སེམས་ཅན་གྱི་འདོད་པ་རྫོགས་མ་རྫོགས་ཀྱི་སྟེང་ནས་བཤད་དགོས་ཀྱི་ཡོད་ན་ཟེར། དེ་ནི་སྔར་སྟོན་པ་རྫོགས་པའི་སངས་རྒྱས་དེ་སྦྱིན་པ་ཕ་རོལ་ཏུ་མ་ཕྱིན་པ་ཐལ་བའི་སྐྱོན་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན་ད་དུང་འགྲོ་དྲིན་ཡོད་ན་ཟེར་རེད་ད། ད་རུང་ཡང་ན་དེ་ནི་སེམས་ཅན་དབུལ་ཕོངས་ཧ་ཅང་མཐའ་ཡས་པ་མང་པོ་ཅིག་འདུག་ག་ཟེར་རེད་ད། དེ་ཚོ་གི་འདོད་པ་རྫོགས་མི་འདུག་བ། དེའི་ཟེར་ན་སྔར་དེ་ནི་སྟོན་པ་རྫོགས་པའི་སངས་རྒྱས་དེ་ཉིད་ད་སྦྱིན་པ་ཕ་རོལ་ཏུ་མ་ཕྱིན་པ་ཐལ་བའི་སྐྱོན་འདུག་ཟེར་ད། སྤྱོད་འཇུག་ཆེན་མོ་གི་ནང་ནས་དེ་འདྲ་གསུངས་འདུག་བ། ད་དུང་འགྲོ་དྲིན་ཡོད་ན་སྔོན་སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཟེར་དེ་ནི། དེ་ནས་ད་ག་རེ་ལ་རྫོགས་ལ་རེད་ཟེར་དུས་དེ་ལ་ད། གཏོང་བའི་སེམས་དེ་ནི་ཁྱད་པར་ཅན་ཉམས་སུ་བླང་བ་ལ་བརྟེན་ཏེ་ནི་དེ་ནི་རང་གི་དེ་ནི་རྒྱུད་ཀྱི་སེར་སྣ་དེ་རིགས་ཟེར་ནི་ད་མར་འཇོམས་པར་བྱེད་པ་རྫོགས་དགོས་ན་འདྲ་དེ་འདྲ་གི་དེ་ནི་བཞག་དགོས་ཡོད་རེད་ཟེར་དེ་ནི་ད་དེ་ཟེར་གི་ཤེས་གི་ཡོད་རེད། དེ་རེད། དེ་ནི་དེ་ཉིད་ལས་ཟེར། དེ་ཉིད་ལས་ཟེར་ད་འདི་ཚུལ་བཟང་སྒྲོན་མེ་རང་གི་གཞུང་དེ་གི་ནང་ལོགས་ལ་ད་གོང་དུ་དེ་ནི་མ་རྨོངས་པ་དང་ཐབས་མང་པ་སྐལ་མེད་པ་དབང་མི་ནུས་པའི་དབང་དུ་བྱས་པ་ད་དེའི་གཞི་དེ་རེ་རེ་བཞིན་དུ་མར་ཚུལ་བཟང་སྒྲོན་མེ་རང་གི་གཞུང་ནང་ལ་བཤད་ཡོད་རེད་ཟེར་ད་དེ་ལུང་དེ་འདྲེན་ཡོང་རེད། མཁས་པ་སྙིང་རྗེ་ཆེ་ལྡན་པས། བསྐྱེད་དེ་ཐབས་ཀྱི་མཆོག་ལེན་ཞིང་། ཐ་མལ་པ་ཡི་ཐ་མལ་ནས། མི་འཕོ་བ་ཡི་གནས་ཐོབ་བོ་ཟེར། མཁས་པ་ཟེར་ན་ད་འདི་དེ་ནི་ག་རེ་ལ་གོ་དགོས་འདུག་ཟེར་ན་གསང་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་ཆོག་གི་འདུག་གསང་སྔགས་ཉམས་སུ་ལེན་མཁན་གྱི་དེ་ནི་ད་མཁས་པ། དེ་འདྲ་དེ་གི་དེ་ནི་སྙིང་རྗེ་ཆེ་ལྡན་པ་ཟེར་ད། གསང་སྔགས་ཀྱི་དེ་ནི་ཉམས་སུ་ལེན་མཁན་གྱི་གང་ཟག་དེ་དང་ཟེར། དེ་ནི་མདོ་ཕ་རོལ་ཏུ་ཕྱིན་པའི་གི་དེ་ནི་ད་ཕ་རོལ་ཏུ་ཕྱིན་པའི་གི་དེ་ནི་ལམ་སློབ་པའི་གི་གང་ཟག་དེ་གཉིས་ཀྱི་བར་ནི་ད་གསང་སྔགས་ཀྱི་གང་ཟག་དེ་དེ་ནི་སྙིང་རྗེ་ཁྱད་པར་དུ་འཕགས་པ་ཅན་དེ་འདྲ་ཡིན་དགོས་ཟེར་ནས་བཤད་གི་ཡོད་རེད་ད། ནམ་རྒྱུན་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི། ང་ཚོས་མདོ་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་དེ་ལ་བརྟེན་ཡིན་དུས་དེ་ལ་དེ་ནི། ཇི་ལྟར་དེ་ནི་འཇོག་ན་ཡང་ན། བསྐལ་གྲངས་མེད་གསུམ་གྱི་མཐའ་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས་དེ་ནི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། ད་ང་ཚོས་སངས་རྒྱས་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་སེམས་ཅན་གྱི་དོན་དུ་སངས་རྒྱས་དགོས་ཀྱི་ཡོད་རེད་མ་གཏོགས་དེ་ནི་གཞན་དག་དེ་ནི་སངས་རྒྱས་རྒྱུ་གི་དེ་ནི་དམིགས་ཡུལ་གཉིས་པ་ཡོད་མ་རེད་ད། རང་ཉིད་སངས་རྒྱས་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བའི་དོན་དག་ཡིན་གྱི་ཡོད་རེད། ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དེ་ག་རེའི་དོན་དག་རེད་ཟེར་དུས་སེམས་ཅན་གྱི་དོན་དག་ཡིན་གྱི་ཡོད་རེད། དེ་ཟེར་དུས། མཐར་ཐུག་ན་སངས་རྒྱས་རྒྱུ་སེམས་ཅན་གྱི་དོན་དག་ཡིན་གྱི་ཡོད་རེད་བ་ད། ཡིན་གྱི་ཡོད་དུས་དེ་ལ་དེ་ནི་མདོ་ཉམས་སུ་ལེན་མཁན་གྱི་གང་ཟག་དེ་གིས། ད་རང་ཉིད་བསྐལ་པ་གྲངས་མེད་གསུམ་གྱི་མཐའ་ལ་དུ་རོགས་ཟེར་ནས་མངོན་པར་རྫོགས་པར་སངས་རྒྱས་ཀྱི་འདུག་ཟེར། ད་དེ་དུས་ངེས་པ་ཅན་དུ་སངས་རྒྱས་པ་ཅིག་ཟེར་བསམ་ནས་ནི་ད། དེ་འདྲའི་ཅིག་གི་སྙིང་རྗེ་ཡོད་རེད་ཟེར་ད། གསང་སྔགས་རྡོ་རྗེ་ཐེག་པ་ཉམས་སུ་ལེན་པའི་གང་ཟག་དེ་ཉིད་ཀྱིས། དེ་འདྲའི་དུས་ཡུན་རིང་པོ་ཅིག་ལ་རང་ཉིད་ད་སངས་རྒྱས་ནས་ལམ་ལ་སློབ་ནས་དེ་འདྲ་ཞིག་འགོར་འདུག་དགོས་ཀྱི་ཡོད་ན་ཟེར། དེ་ནས་མཐའ་ཡས་པའི་སེམས་ཅན་དེ་ཚོ་ཐམས་ཅད་དེ་སྡུག་བསྔལ་མཐའ་ཡས་པ་དེ་འདྲ་ཅིག་གིས་མནར་བསྡད་ཡོད་རེད་ད། དེ་མགོ་འཁོར་གི་མ་རེད་ཟེར་ད། བསྐལ་པ་གྲངས་མེད་གསུམ་གྱི་བར་དུ་ང་སངས་རྒྱས་ནས་དེ་མ་རེད་ཁོ་ཐག་མགོ་འཁོར་འོང་ན་ད་ངེད་ཀྱི་ཁ་དཔེ་ཅིག་ཡོད། དེ་ནས་ད། ག་རེ་ཟེར་དགོས་རེད་ཅེ། དེ་ནས། སངས་རྒྱས་ཀ་ཤི་ལ་ཁ་ནས་སོང་ཁ་ནས་རྒན་མོ་ཆུ་ཁ་ནས་དུ་རོགས་ཟེར་ནས་ཡིད་ཆེས་འགྲོ་རེད་བཟོ་ཅིག་བྱས་ཡོད། དེ་འདྲ་ཟེར་དེ་ནས་ད་ཁོ་ཚོ་སེམས་ཅན་དེ་ཚོ་ཐམས་ཅད་དེ་ད་སྡུག་བསྔལ་དེ་འདྲའི་གྲང་མོ་ཅིག་མྱོང་གི་ཡོད་རེད། ད་ང་ས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་དུ་རོགས་ཟེར་སངས་རྒྱས་སྒུག་ཏུ་སྒུག་གི་ཡོད་ན། ད་ཁོ་ཚོ་དེ་ནས་དཔེ་མི་སྲིད་པ་གི་སྡུག་བསྔལ་ཆེན་པོ་མྱོང་གི་ཡོད་རེད་དེ། དེ་ད་སྒུག་ལོང་དང་སྒུག་ཚད་ཡོད་མ་རེད། ད་ལྟ་ཉིད་ནས་སངས་རྒྱས་དགོས་ཟེར་དེ་ནས་དེ་ནས་གསང་སྔགས་འདི་གི་ཉམས་སུ་ལེན་མཁན་གྱི་གང་ཟག་དེ་གི་དེ་ནས་སྙིང་རྗེ་ཤུགས་དྲག་པོ་གི་སྒོ་ནས་ད་ཚེ་གཅིག་གི་སྟེང་གི་སངས་རྒྱས་སྒྲུབ་པ་ལ་སོགས་པ་དེ་འདྲའི་གི་དེ་ནས་སྙིང་སྟོབས་ཟེར་དགོས་ན་འདྲ། དེ་འདྲའི་ཀུན་ནས་སློང་བར་བྱེད་པའི་གི་དེ་ནས་སྙིང་རྗེ་ཅིག་ཏུ་རོགས་ཟེར་ན་ཡོད་རེད་ཟེར་རེད་ད། དེ་ལྟ་བུ་མཁས་པ་སྙིང་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་ད་ག་རེ་ཟེར་གི་རེད་ཟེར་དུས་དེ་ལ་བསྐྱེད་དེ་ཐབས་ཀྱི་མཆོག་ལེན་ཞིང་ཟེར་རེད་ད། འོ་ན་ད་ཚེ་གཅིག་གི་སྟེང་ནས་སངས་རྒྱས་དགོས་ཀྱི་ཡོད་ན་སངས་རྒྱས་པ་ཟེར་བའི་གི་ཐབས་ག་རེ་ཡིན་པ་དེ་ལ་རིགས་པའི་རྣམ་པར་དཔྱད་པའི་སྒོ་ནས་དེ་ནས་ཐབས་ཀྱི་མཆོག་ག་རེ་ཡིན་པ་དེ་དང་དུ་ལེན་པར་ཟེར་བ་རེད། ཐ་མལ་པ་ཡི་ཐ་སྨད་ནས་ཟེར། ཐ་མལ་པ་ཟེར་ན་ད་ཐ་སྨད་པ། ཐ་སྨད་པ་དེ་ཚོ་ཐམས་ཅད་དེ་ལ་མ་སྨད་དེ་ནས་ཟེར་ན་ཆོག་གི་འདུག་ཐ་སྨད་པ་དེ་ཚོ་དོར་དེ་ནས་དེ་ནས་མི་འཕོ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་གི་རེད་ཟེར་དེ་ནས་ད་འོ་དེ་འདྲས་གསུངས་འདུག་ཟེར་དེ་ད་དེའི་ནང་དེ་ནས་མ་ར་དེ་གི་དམིགས་བསལ་གི་དེ་ནས་ད་འདི་གི་ཐབས། ཐབས་ལ་རྨོངས་པ་དང་མ་རྨོངས་པ་གི་མ་རྨོངས་ས་གི་དེ་ནས་ཐབས་དེ་ག་རེ་རེད་ཟེར་ཧ་ཅང་དེ་ནས་ཚིག་ཟིན་གི་དོན་ན་གསལ་པོ་ཟེར་ན་མཐོང་མི་འདུག་རེད། དེ་རེད། དེ་ནས་ཐབས་མང་བ་ནི་ཟེར། གོང་དུ་དོན་གཅིག་ན་ཡང་མ་རྨོངས་དང་ཐབས་མང་ཟེར། ད་མ་རྨོངས་པ་ཞེས་ཟིན་པ་ཡིན་ཟེར། ད་ཐབས་མང་བ་རེད། ཕར་ཕྱིན་པས། དཀའ་ཐུབ་དང་སྡོམ་པ་ལ་སོགས་པ་ཁོ་ན་འཚང་རྒྱ་བའི་ཐབས་སུ་ཟད་པས། ཐམས་ཅད་ཀྱིས་དེ་ཁོ་ན་སྤྱོད་མི་ནུས་པས་རྗེས་སུ་འཛིན་པར་མི་ནུས་པས་ཅུང་ཟད་ཉུང་ལ་ཟེར། ད་ཐབས་མ་ཉུང་ཟེར་གི་རེད་ད། ཐབས་མ་ཉུང་ཟེར་དུས་དེ་ལ་ད་ཕར་ཕྱིན་པ་ཟེར་ན་མདོ་ཕ་རོལ་ཏུ་ཕྱིན་པ་གི་ཐེག་པ་དེ་ཉིད་ཀྱིས་དེ་ནས་སེམས་ཅན་འདུལ་དུས་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ལ་ད་དཀའ་ཐུབ་དང་ཟེར་རེད་ད། དབུ་དང་ཡན་ལག་སྦྱིན་པ་ལ་སོགས་པ་གི་དཀའ་ཐུབ་ལ་དོ་རུང་ཟེར་ན་སྤྱད་དགོས་ཀྱི་ཡོད་རེད་ཟེར། སྡོམ་པ་ལ་སོགས་པ་ཟེར་དུས་ད་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་ཟེར་ན་ད་སྡོམ་པ་མང་པོ་ཅིག་བཤད་གི་ཡོད་རེད་བ་ད། སྡོམ་པ་རྐྱང་རྐྱང་དེ་འདྲ་ཟེར་ན་དོ་རུང་ཟེར་དེ་ན་ད་དཀའ་ཐུབ་དང་སྡོམ་པ་ལ་གནས་པ་རྐྱང་རྐྱང་གི་སྒོ་ནས་དོ་རུང་ཟེར་དེ་ན་ད་སངས་རྒྱ་བའི་ཐབས་སུ་ཟད་པ་རེད་ཟེར། ད་དེ་ཡིན་ན་དེ་ནས་ག་རེ་རེད་ཟེར་དུས་ཐམས་ཅད་ཀྱིས་དེ་ཁོ་ན་སྤྱོད་པར་མི་ནུས་པ་ཟེར། ད་གདུལ་བྱ་ཡོངས་སུ་རྫོགས་པ་དེ་དེ་འདྲ་བྱེད་གི་དེ་དཀའ་ཐུབ་སྡོམ་པ་རྐྱང་རྐྱང་དེ་འདྲ་ཟེར་དགོས་ཀྱི་ཡོད་ན། ད་དེ་གི་དེ་ནི་ད་སེམས་ཅན་ཡོངས་སུ་རྫོགས་པ་དེ་རུ་ཟེར་ན་འདུལ་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་སེམས་ཅན་ཡོངས་སུ་རྫོགས་པ་དཀའ་ཐུབ་དང་སྡོམ་པ་སྤྱོད་ཐུབ་མཁན་ཅིག་ཡིན་གྱི་ཡོད་མ་རེད་ཟེར། ད་ཁ་སང་གོང་དུ་གསང་བ་འདུས་པ་གི་དེ་རུ་ཟེར་དེ་ནི་ད་གསང་བ་གི་གླེང་གཞི་བཤད་ཡོང་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་ན་རྒྱལ་པོ་ཨིནྡྲ་བྷུ་ཏི་ལ་དེ་རུ་ཟེར་དེ་ནི་ད་གསང་བ་འདུས་པ་གསུང་ཆེན་གསུང་ནི་གི་སྐབས་སུ་ཡིན་ན་དེ་ནས་ཐོག་མ། དེ་ནས་རྒྱལ་པོ་ཨིནྡྲ་བྷུ་ཏི་གིས་ཁོ་ཐར་པ་ཐོབ་པ་ཅིག་དེ་རུ་ཟེར་ནས་མཛད་རོགས་གྱིས་ཟེར་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རབ་ཏུ་བྱུང་དང་ན་ཐར་པ་ཐོབ་དགྲ་བཅོམ་པ་གོ་འཕང་ཐོབ་འགྲོ་རེད་ཟེར་དུས་དེ་ལ། འདོད་ཡོན་སྤང་བའི་སྐབས་ཅིག་ནི་ནམ་ཡང་མི་འདུག་གོ་ཐག་མ་ཟེར་དེ་ནི་ད། ཁོ་གི་འདོད་ཡོན་དེ་ཚོ་ཡོངས་སུ་སྤངས་དེ་ནི་དེ་འདྲ་ཟེར་འདུག་ད་ལྟ་ཁོ། ད་དེ་ནི་སྤྱི་ལམ་སྐྱིད་པོ་ཅིག་གི་ནང་ལོགས་ལ་ད་བ་ཅིག་གི་ལུས་བླངས་སོང་ན་དེ་དགའ་གི་འདུག་མ་གཏོགས་དེ་ཁོ་འདོད་ཡོན་སྤང་ཐུབ་གི་མ་རེད་ཟེར་དེ་འདྲ་ཞུ་དུས་དེ་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སང་དེ་ནས་གསང་བ་འདུས་པའི་དཀྱིལ་འཁོར་སྤྲུལ་དེ་ནས་དེ་ནས་གསང་བ་འདུས་པའི་དཀྱིལ་འཁོར་དུ་དབང་བསྐུར་དེ་ནས་འདོད་ཡོན་མ་སྤངས་པར་སངས་རྒྱས་པའི་ཐབས་གསུངས་པ་རེད་ཟེར་དེ་ནས་དེ་འདྲ་བཤད་རྒྱུ་ཡོད་བ། འོ་དེ་འདྲ་གསུངས་དུས་དེ་ལ་ད་སྤྱིར་བཏང་ནས་འདི་ནས་སྡོམ་པ་ཟེར་གྱི་དེ་འདི་སྐབས་ནས་ད་དེ་སོགས་ཀྱི་སྐོར་འདྲ་ལ་གོ་རྒྱུ་ད་ཅིག་མི་དགེ་བཅུ་སྤོང་བ་ལ་སོགས་པ་དེ་འདྲ་ད་ལུས་ངག་གི་མི་དགེ་བ་ཟེར་དགོས་རེད་བ། དེ་འདྲ་ཅིག་གི་སྟེང་ནས་དེ་ནས་ཐབས་ཤེས་མ་གཏོགས་ཀྱི་དེ་ནས་ལུས་ངག་གི་མི་དགེ་བ་དེ་ཚོ་ཐམས་ཅད་མ་སྤང་བ། དེ་ནས་སངས་རྒྱས་པ་ཡང་ན་དེ་ནས་ད་དུག་ལྔ་མ་སྤང་བ། དེ་ནས་དུག་ལྔ་དེ་ཆེད་དུ་གཉེན་པོ་བསྟེན་ནས་མ་སྤང་བ། དེ་ནས་ལམ་དུ་ཁྱེར་བ་ལ་སོགས་པ་དེ་འདྲ་གི་སྒོ་ནས་དེ་ནས་ཐབས་དེ་བསྟེན་ཡོད་མ་རེད་ཟེར་གསང་སྔགས་སྐབས་སུ། དེ་མ་བསྟེན་པའི་ཚེ་ན་དེ་ནས་ད་རྒྱལ་པོ་ཨིནྡྲ་བྷུ་ཏི་ལ་སོགས་པ་ལྟ་བུ་གི་དེ་ནས་གང་ཟག་མང་པོ་ཅིག་གི་དོན་སེལ་ཐུབ་གི་མ་རེད་ཟེར། དེའི་ཚེ་ན་ཐབས་དེ་ཉུང་བ་རེད་ཟེར་དེ་གསུངས་ཡོད། སྔགས་པས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ཕྱིར་ཟེར། ད་གསང་སྔགས་རྡོ་རྗེ་ཐེག་པ་གིས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ། དང་པོ་མུ་སྟེགས་དང་མེ་ཏོག་བ་པ། དང་པོ་མུ་སྟེགས་དང་མེ་ཏོག་བ་པ་སོགས་རིགས་གཉིས་པ་ཟིན་ནས་ཟེར། འོ་ད་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་ན་སྒྲུབ་བྱེད་ཀྱི་ད་ཁོ་རང་ཚོ་ཐབས་ཤེས་ཡོད་རེད་ཟེར། ད་ཐབས་ཤེས་ཟེར་དུས་དེ་ལ་དེ་ནི་ད་ག་རེ་ཟེར་གི་ཡོད་རེད་ཟེར་ན། དང་པོ་དེ་ནི་ད་མུ་སྟེགས་དང་ཟེར། ད་ང་ཚོ་དབང་གནང་གི་ཡོད་རེད་བ། ད་དབང་གནང་བའི་གནས་སྐབས་སུ་ཐོག་མར་དེ་ནི་ཀུ་ཤ་དང་སྲུང་སྐུད་ཟིན་དེ་ནི་ད་སྨོན་ལམ་བཏབ་ཅིག་དགོས་རེད། ད་སྨོན་ལམ་བཏབ་ཅིག་ནི་ག་རེ་ཟེར་དགོས་རེད་ཟེར་དུས་དབང་གི་སྣོད་དུ་གྱུར་མ་གྱུར་དང་། དེ་ནི་དབང་གི་སྣོད་དུ་གྱུར་ན་དེ་ནི་ད་དངོས་གྲུབ་རབ་འབྲིང་ཐ་གསུམ་ལ་སོགས་པ་ག་འདྲ་ཐོབ་གི་ཡོད་པ། ག་འདྲ་ཅིག་གི་སྣོད་དུ་གྱུར་གི་ཡོད་པ་ལ་སོགས་པ་མུ་སྟེགས་བརྟག་པ་ཟེར་དགོས་ཡོད་རེད་བ། ད་དེ་ཟེར་རེད། དེ་ནས་མེ་ཏོག་བ་པ་སོགས་ཀྱིས་ཟེར་དུས་དེ་ནས་ད་དབང་གི་ད་སྣོད་དུ་གྱུར་བ་དང་། དེ་ནས་སྣོད་དུ་རུང་བ་ལ་སོགས་པ་དེ་འདྲ་གསུང་བ་དང་། ཡང་ན་དེ་ནས་ད་དབང་གི་སྣོད་དུ་མ་གྱུར་བ་ཡིན་ན་ཡང་དཀྱིལ་འཁོར་དུ་འཇུག་པ་ཙམ་ལས། དཀྱིལ་འཁོར་དུ་འཇུག་པ་ཙམ་ལ་དེ་ནས་ཆོག་བསྡད་རྒྱུ་གི་དེ་འདྲ་གི་སློབ་མ་ཡིན་པ་ཡིན་ན། དེ་ནས་དཀྱིལ་འཁོར་དུ་ཞུགས་ཀྱིས་དེ་ནས་དཀྱིལ་འཁོར་དུ་མེ་ཏོག་དོར། དེ་ནས་དཀྱིལ་འཁོར་དུ་མེ་ཏོག་དོར། དཀྱིལ་འཁོར་དུ་མེ་ཏོག་དོར་དེ་ནས་རང་རང་སོ་སོ་ད་དཔེར་ན་གི་འདོད་ཆགས་ཤས་ཆེ་བའི་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། དེ་ནས་པདྨ་རིགས་ཟེར་སོང་ནས་འདྲ་འདྲ། ཞེ་སྡང་ཤས་ཆེ་བའི་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། དེ་ནས་རྡོ་རྗེ་རིགས་ཟེར་སོང་ནས་འདྲ་འདྲ། ད་སེར་སྣ་ཤས་ཆེ་བའི་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་རིན་ཆེན་རིགས་ཟེར་སོང་ནས་འདྲ། རང་རང་སོ་སོ་གི་དེ་ནས་ཉོན་མོངས་ཀྱི་སྒོ་ནས་རིགས་ད་གང་དུ་ངེས་ཀྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་མེ་ཏོག་དོར་དེ་ནས་ལྷ་གང་ལ་ཕོག་པའི་སྒོ་ནས་རིགས་གང་ལ་ངེས་ཀྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་རང་རང་སོ་སོ་གི་དེ་ནས་ད་ཁ་དོག་ལ་སོགས་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་ད་རྟེན་འབྲེལ་བརྟག་པ་ལ་སོགས་པ། མདོར་ན་འདྲ་མི་འདྲ་མང་པོ་ཅིག་ཟེར་དེ་ནས་དེ་ནས་རང་རང་སོ་སོ་དེ་ནས་ད་དཔེར་ན་ལས་ཅིག་སྒྲུབ་པ་ཡིན་ན་ཞི་རྒྱས་དབང་དྲག་གི་ལས་ག་རེ་གི་འགྲུབ་ཀྱི་ཡོད་པ་དང་། ལྷ་ཅིག་བསྟེན་པ་ཡིན་ན་རིགས་ལྔ་གང་གི་རིགས་སུ་གཏོགས་པ་གི་ལྷ་སྒྲུབ་དགོས་ཡོད་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་རིགས་ངེས་པར་ཟེར་དེ་ནས། དེ་དང་མཐུན་པའི་རྣལ་འབྱོར་ལ་འཇུག་ཅིང་ཟེར། ད་རིགས་གང་གི་ཁོངས་སུ་གཏོགས་པ་དེ་དང་མཐུན་པ་གི་རྣལ་འབྱོར་ཁོ་རང་ལ་འོས་ཤིང་འཚམ་པ་ཅིག་གི་དེ་འདྲ་ཟེར་དེ་ནི་ད་རྣལ་འབྱོར་ལ་དོ་རུ་སོ་ཉམས་སུ་ལེན་གྱིས་ནི་དེ་འདྲ་ཟེར་གི་ཡོད་རེད་ཟེར། དེ་རེད་གསུངས་པ་རེད། ད་ནི་དེ་འདྲའི་གོ་རྒྱུ་རེད་མ་གཏོགས་སྤྱིར་བཏང་གི་དེ་ནི་ད་སྡོམ་པ་ཟེར་དེ་ད་གི་དཔེར་ན། ད་མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཡིན་པ་ཡིན་ན་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ནས་བཟུང་སྟེ། དེ་ནི་ད་བྱང་ཆུབ་སེམས་ཀྱི་སྡོམ་པ། ད་ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད་སེམས་ཅན་དོན་མཛད་ལ་སོགས་པ་གི་དེ་ནི་སྡོམ་པའི་ཚུལ་ཁྲིམས་དེ་ཚོ་ཐམས་ཅད་དེ་ངེས་པར་ཅན་དུ་དུ་རོགས་ཟེར་དུ་ནི་རྨང་གཞི་ཟེར་ནས་འགྲོ་དགོས་ཀྱི་ཡོད་རེད་ད། ཐོག་མ་དཔེར་ཆ་བཞག་པ་ཅིག་ལ་དེ་ནི་ངེད་ཀྱི་ཟ་རྒྱུ་གི་ཆོས་དང་སྤྱོད་པའི་ཙམ་གྱི་དབང་གི་སྣོད་དུ་གྱུར་དགོས་ཀྱི་ཡོད་ན་དང་པོ་དེ་ལ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་དེ་ནི་ཕར་ཕྱིན་གྱི་དེ་ནི་སྨོན་པ་དང་འཇུག་པའི་སྡོམ་པ་རྒྱུད་ལྡན་ཡིན་བསྡད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་མེད་ན། ད་རྒྱུད་སྡེ་གོང་མ་དང་ཕར་ཞོག་དེ་ནི་ཟ་སྤྱོད་ཀྱི་དབང་གི་སྣོད་ཙམ་གྱི་དུ་རོགས་ཟེར་ནས་འཇོག་གི་ཡོད་མ་རེད་ད། དེའི་ཚེ་ན་དེ་ནི་ཐེག་པ་ཆེན་པོ་གི་ལུགས་འདི་གསང་སྔགས་རང་གི་ལུགས་ལ་ཡང་ནི་སྡོམ་པ་དེ་དུ་རོགས་ཟེར་དེ་ནི་ད་ངེས་པ་ཅན་དུ་དུ་རོགས་ཟེར་ནས་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་མི་འདྲ་བ་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན་ལུས་ངག་གི་སྒོ་ནས་དེ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་མི་ཚངས་པ་སྤྱོད་པ་ལ་སོགས་པ་དེ་འདྲའི་གི་ལུས་ངག་གི་མི་དགེ་བ་དེ་ཚོ་ཐམས་ཅད་དེ་ལམ་དུ་ཁྱེར་དེ་ནི་དེ་ནི། ད་ཉོན་མོངས་ཀྱི་དུ་རོགས་ཟེར་ནས་ད་གཉེན་པོ་ལ་དུ་རོགས་ཟེར་ནས་ད་ཉོན་མོངས་ལམ་དུ་ཁྱེར་བའི་སྒོ་ནས་ཉོན་མོངས་ཀྱི་གཉེན་པོ་ཟེར་གྱི་ཡོད་པ་ད་དེ་འདྲ་ཟེར་གྱི་ཡོད་པ་དེ་ད་ཐེག་དམན་གྱི་ལུགས་ལ་དེ་འདྲ་ཟེར་ནས་ད་ཁྱད་པར་དུ་འཕགས་པ་ཡིན་ཟེར་བཤད་ཀྱི་ཡོད་རེད། ད་འདི་ལ་ཡང་དུ་རོགས་ཟེར་དེ་ནི་ཏོག་ཙམ་ཏོག་ཙམ་དོགས་པ་མེད་པ་དེ་རེད་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ད། མདོ་ཕ་རོལ་ཏུ་ཕྱིན་པ་གི་ད་ཐེག་ཆེན་གྱི་སྐབས་སུ་ཡིན་པ་ཡིན་ན་དེ་ལུས་ངག་གི་མི་དགེ་བ་དེ་ཚོ་ཐམས་ཅད་དེ། དེ་ནས་གནང་བའི་གི་སྐབས་ཡོད་ཟེར་ནས་བཤད་གི་ཡོད་རེད་ད། ག་རེ་བཤད་ཡོད་རེད་ཟེར་ན་གཞན་ཕྱིར་ཕན་ན་ལུས་ངག་མི་དགེ་དང་གནང་བའི་སྐབས་ཡོད་དོན་ལ་དགེ་བ་ཡིན་ཟེར་ནས་བཤད་གི་ཡོད་རེད་ད། སེམས་ཅན་རང་དོན་གི་རང་དོན་ཡིད་བྱེད་གི་སེམས་རྩ་བ་རང་ནས་མེད་པ་གི་དེ་ནས་སྟེང་ནས་ད་སེམས་ཅན་གཞན་ལ་ཕན་ཕྱིར་གི་སྒོ་ནས་དུ་རོགས་ཟེར་དེ་ནས་ད་ལུས་ངག་གི་མི་དགེ་བ་དེ་ཚོ་ཐམས་ཅད་དེ་སྤྱད་པ་ཡིན་ན། དེ་ནས་དེ་མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཡིན་ན་ཡང་གནང་བ་ཡོད་ཟེར། ང་ཚོས་གཏམ་རྒྱུད་བཤད་དུས་དེ་ལ་དེ་ནས་དཔེར་ན་སྲོག་གཅོད་ན་དེ་ནས་དགེ་བ་ལ་འགྱུར་བ་གི་སྲོག་གཅོད་དགེ་བ་ལ་འགྱུར་བ་གི་ཟེར་ན་ཆོག་གི་འདུག་སྲོག་གཅོད་པ་ལ་བརྟེན་ནས་ཚོགས་རྫོགས་པ་གི་དུ་རོགས་ཟེར་ནས་ད་གཏམ་རྒྱུད་བཤད་རྒྱུ་ཡོད་རེད་བ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་གཅིག་བསད་དེ་ནས་དེ་ནས་བསྐལ་པ་མང་པོ་གི་ཚོགས་རྫོགས་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་བྲམ་ཟེ་ཆེ་བོ་སྐར་མ་ལ་དགའ་བ་ཟེར་གྱི་དགེ་སློང་གཅིག་གི་དུ་རོགས་ཟེར་དེ་ནས་ད་བྲམ་ཟེ་བུ་མོ་གཅིག་ལ་ད་མི་ཚངས་པ་སྤྱད་ནས་དེ་ནས་ད་བསྐལ་པ་མང་པོ་གི་ཚོགས་རྫོགས་པ་ལ་སོགས་པ་དེ་འདྲའི་གི་དུ་རོགས་ཟེར་ནས་ད་མདོ་རང་གི་སྐབས་ལ་ཡང་ན་བཤད་རྒྱུ་ཡོད་རེད་ཟེར་ནས་བཤད་གི་ཡོད་རེད། ད་བཤད་རྒྱུ་ཡོད་རེད་ཟེར་དེ་བཤད་གི་ཡོད་རེད། ད་སོང་དེ་ལ་ཡང་ཅིག་མཐའ་གཅིག་ཏུ་དུ་རོགས་ཟེར་དེ་ནས་ད་ཁྱབ་མཐའ་བཅད་ན་དེ་འདྲ་ཟེར་རྒྱུ་དེ་མ་རེད། ད་ཆགས་པ་ལམ་ཟད་ཀྱི་སྒོ་ནས་དེ་འདྲ་ཟེར་ན་ཡོད་མ་རེད། དེ་ཡིན་ན་ཡང་རང་དོན་ཡིད་བྱེད་ཀྱི་ཀུན་སློང་རྩ་བ་རང་ནས་མེད་པ། དེ་ནས་གཞན་ལ་ཕན་ཕྱིར་རྐྱང་པ་གི་སྒོ་ནས་དེ་འདྲ་ཟེར་བ་ཡོད་རེད་ཟེར་དེ་ནས་ད་དེ་གསུང་གི་ཡོད་རེད། དེ་འདྲ་ཟེར་གི་རེད་ཟེར། རང་དེ་དང་མཐུན་པའི་རྣལ་འབྱོར་ལ་འཇུག་ཅིང་ཟེར། ཕྲ་བ་སེམས་སེམས་བྱུང་ཐམས་ཅད་ལྷ་ཡི་རང་བཞིན་དུ་བསྒོམ་པ་དང་ཟེར། ད་ཡང་དེ་ནས་ག་རེ་ཟེར་གི་རེད་ཟེར་དུས་དེ་ལ་ད་རྣལ་འབྱོར་བླ་མེད་ཀྱི་དེ་ནས་ད་བསྐྱེད་རིམ། དཔེར་ན་དེ་ནས་རྣལ་འབྱོར་བླ་མེད་ཀྱི་བསྐྱེད་རིམ་ཉམས་སུ་ལེན་པའི་སྣོད་དུ་གྱུར་པ་གང་ཟག་དེ་ཚོ་ཐམས་ཅད་ལ་ཕྲ་བ་རང་གི་དེ་ནས་སེམས་དང་སེམས་བྱུང་ཐམས་ཅད་དང་དེ་ནང་བཞིན་ཅན་གྱི་རང་གི་ཕུང་པོ་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཚང་མ་ལྷ་ཡི་རང་བཞིན་དུ་བསྒོམ་པ་གི་དེ་ནས་བསྐྱེད་རིམ་གྱི་རྣམ་གཞག་དེ་འདྲ་ཟེར་ན་ད་བསྟན་ཆོག་གི་ཡོད་རེད་ཟེར། དེ་མི་ནུས་པ་ངག་གི་སྤྲོས་པ་ལ་ཞེན་པ་ལ་སྔགས་བཟླས་པ་ལ་སོགས་པ་དང་ཟེར། ད་སེམས་ཀྱི་སྟེང་གི་དེ་ནས་ལྷ་ཡི་རྣལ་འབྱོར་དང་དེ་ནས་བསྐྱེད་རིམ་ལ་སོགས་པ་བསྒོམ་པ་དེ་འདྲ་དེ་ནས་མི་ནུས་པ། ད་ངག་གི་ཅིག་འདོན་འདུག་རྒྱུ་དེ་འདྲ་དེ་ལ་དགའ་མཁན་དེ་ཡོད་རེད་བ། ད་ཁ་ཤས་ཅིག་གིས་ཅིག་ལུས་ཀྱི་དཀའ་ལས་རྒྱག་རྒྱུ་དང་དེ་ནས་ངག་གི་འདོན་པ་འདོན་རྒྱུ་དེ་འདྲ་ཅིག་མ་ཡིན་སོང་ན་ཅིག་ད་ཆོས་སྒྲུབ་རྒྱུ་གི་ཚོར་བ་འདྲ་མེད་རྒྱུ་འདྲ་འདྲ་ཅིག་ད་ངག་གི་ཅིག་ཟེར་རྒྱུ་ཅིག་སྒྲུབ་རྒྱུ་བསམ་རྒྱུ་གི་ཚོར་བ་མེད་མི་འདྲ་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་རིགས་སུ་གྱུར་བ་དེ་ག་རེ་རེད་ཟེར་དུས་ལུས་ངག་གི་དུ་རོགས་ཟེར་ན་སྤྲོས་པ་ལ་ཞེན་བསྡད་མཁན་བྱས་ན་ཆོག་གི་འདུག་ལུས་ངག་གི་སྤྲོས་པ་ལ་དགའ་མཁན་རེད་ཟེར་རེད། དེ་འདྲའི་གི་རིགས་དེ་ལ་ཡང་ད་གསང་སྔགས་རང་གི་སྐབས་ནས་དེ་ནས་སྔགས་བཟླ་བ་ལ་སོགས་པ་གི་དེ་འདྲ་རྣམ་གཞག་དེ་བསྟན་པ་རེད། རགས་པའི་ཡུལ་ལ་ཞེན་ནས་ཕྲ་བ་ལ་འཇུག་པར་མི་ནུས་པ་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་བསྒོམ་པ་དང་ཟེར། ཡང་ད་རགས་པ་ཅིག་ད་སེམས་ཀྱི་དམིགས་པ་དང་དེ་ནས་ད་ཏིང་ངེ་འཛིན་ལ་སོགས་པ་སྒོམ་འདུག་རྒྱུ་ཅིག་དམིགས་པ་ཅིག་ད་མཚན་མ་དང་བཅས་པའི་ཉམས་ལེན་ཟེར་ན་ཆོག་གི་འདུག་ད་མཚན་མ་དང་བཅས་པའི་གི་ཉམས་ལེན་དེ་འདྲའི་གི་རིགས་དེ་ལ་ཞེན་པ་ཅན་ཧ་ཅང་ཕྲ་བ་རྫོགས་རིམ་གྱི་ཉམས་ལེན་ལྟ་བུ་དེ་འདྲའི་ད་ཉམས་སུ་ལེན་མི་ནུས་པ་དེ་འདྲའི་གི་གང་ཟག་དེ་ད་རྫོགས་རིམ་གྱི་ཉམས་ལེན་ལྟ་བུ་ལ་འཇུག་མི་ནུས་པའི་གང་ཟག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་སྣོད་བཅུད་ཐམས་ཅད་ད་རྟེན་དང་བརྟེན་པའི་དཀྱིལ་འཁོར་ས་གི་གཞལ་ཡས་ཁང་དང་ནང་གི་དེ་ནས་བརྟེན་པ་ལྷ་ཡི་དཀྱིལ་འཁོར་ལ་སོགས་པ་དེ་འདྲའི་བསྒོམ་པ་ཟེར་བ་གི་ད་ལྷ་ཡི་རྣལ་འབྱོར་དེ་འདྲ་ཟེར་ན་བསྟན་པ་ཡོད་རེད་ཟེར། དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཉོན་མོངས་དང་ཡེ་ཤེས་སྤང་བླང་མེད་པ་ཡང་དག་པའི་དོན་རྟོགས་ན་གྲོལ་བར་འགྱུར་བས་ན་ཐབས་མང་བ་སྟེ་ཟེར། ད་ཆོས་ཐམས་ཅད་ཡང་ཅིག་རྫོགས་རིམ་གྱི་སྣོད་དུ་གྱུར་པའི་གང་ཟག་ཅིག་ཡིན་ན་ཟེར། ད་རྫོགས་རིམ་གྱི་སྣོད་དུ་གྱུར་པའི་གང་ཟག་ཅིག་ཡིན་པ་ཡིན་ན་ད་དེ་ལ་ག་རེ་བསྟན་གྱི་རེད་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཡེ་ཤེས་འབའ་ཞིག་གི་རང་བཞིན་ཅན་དུ་ད་ལྟ་ནས་ངོ་སྤྲད་དེ་ནས་དེ་ནས་ཉོན་མོངས་པ་ཡེ་ཤེས་དང་རྣམ་རྟོག་ཆོས་སྐུ་ལ་ངོ་སྤྲད་དེ་ནས་དེ་ནས་ཉོན་མོངས་སྤང་བྱ་དང་ཡེ་ཤེས་བླང་བྱ་ལ་སོགས་པ་གི་ཁྱད་པར་མེད་པ་དེ་ནས་ཉོན་མོངས་པ་ཡེ་ཤེས་དང་རྣམ་རྟོག་ཆོས་སྐུ་ལ་ངོ་སྤྲད་ན། དེ་ནས་དེ་འདྲའི་གི་སྒོ་ནས་ཡང་དག་པའི་དོན་རྟོགས་དེ་ནི་གྲོལ་འགྲོ་བ་དེ་ཧ་ཅང་མང་པོ་རེད་ཟེར། དེ་ལྟར་རེད། ད་དེ་སྔོན་མ་གི་བཀའ་བརྒྱུད་གོང་མ་དེ་ཚོ་ཆ་ཚང་དེ་འདྲའི་གི་སྒོ་ནས་དེ་ནས་གྲོལ་སོང་བ་རྐྱང་རྐྱང་ཡིན་གི་ཡོད་རེད། དེ་དེ་ནས་ང་ཚོས་ད་ལྟ་དེ་ནས་བཀའ་བརྒྱུད་གོང་མ་དེ་ཚོ་ཐམས་ཅད་ཀྱི་དེ་ནས་གསུང་མགུར་དེ་ཚོ་ནང་ན་བལྟས་ཡོང་ན་དེ་ནས་ད་གསུང་མགུར་དེ་ཚོ་ཆ་ཚང་དེ་འདྲའི་རྐྱང་རྐྱང་རེད་འདུག་རྣམ་རྟོག་ཆོས་སྐུ་ལ་དུ་རོགས་སོང་ནས་ད་ངོ་འཕྲོད་དེ་ནས་དེ་ནས། དམྱལ་བ་ལྕགས་སྲེག་ས་གཞི་འདི་ཡང་དག་སྟོང་གི་འོག་མིན་ཡིན་ཟེར་གསུངས་ནི་འདྲ། ད་དེ་འདྲ་རྐྱང་རྐྱང་གི་དུ་རོགས་སོང་ནས་མགུར་བཀའ་བརྒྱུད་གོང་མ་དེ་ཚོ་ཐམས་ཅད་ཀྱི་གསུང་མགུར་ནང་ན་མང་པོ་ཡོད་ཀྱི་དེ་ཚོ་ཐམས་ཅད་དེ་རེད། གྲོལ་འགྲོ་མ་མང་པོ་ཡོད་རེད་ཟེར། ད་དེའི་ག་རེ་བསྟན་པ་རེད་ཟེར་དུས་དེ་ལ་ད་སྔགས་རྡོ་རྗེ་ཐེག་པ་འདི་མདོ་ལས་ཁྱད་པར་དུ་འཕགས་པ་གི་དེ་ནི་ཁྱད་ཆོས་མང་པོ་ཅིག་ཡོད་རེད་ཟེར་དེ་བཤད་པ་རེད། ད་འདིའི་སྐབས་སུ་དེ་ནི་ང་ཚོས་ད་ཡང་ག་རེ་རེད་ཟེར་ན་ད་འདི་ན་དེ་འདྲའི་གསུངས་འདུག་བ་ད། ད་སྔགས་བཟླ་བ་རེད། ངག་གི་སྔགས་བཟླ་བ་ཟེར་ན་དེ་སྔགས་བཟླ་བ་དེ་ཡང་ཅིག་ད་མདོ་གི་སྐབས་སུ་ཡིན་ན་ཡང་ངག་གི་སྔགས་བཟླ་བ་དེ་ཡོད་རེད་ཟེར་ནས་བཤད་གི་ཡོད་རེད། དེ་གཅིག་རེད། དེ་ནས་ད་འདི་གི་ད་བསྐྱེད་རིམ་དང་རྫོགས་རིམ་གི་སྟེང་གི་མདོ་སྔགས་ཀྱི་ཁྱད་པར་སེལ་དགོས་ཀྱི་ཡོད་ན་དེ་རྩ་རང་ནས་སེལ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་བསྐྱེད་རིམ་དང་རྫོགས་རིམ་དང་སྔགས་བླ་མེད་ཁོ་ནའི་ཁྱད་ཆོས་ཡིན་གྱི་ཡོད་རེད་མ་གཏོགས་ད་རྒྱུད་སྡེ་འོག་མ་གསུམ་ལ་དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ཡོད་མ་རེད། དེ་གཅིག་རེད། ད་འོ་ན་ལྷ་བསྒོམ་པ་ཡོད་རེད་ཟེར་ན་ལྷ་བསྒོམ་པ་ཡོད་རེད། ད་རྒྱུད་སྡེ་འོག་མ་གསུམ་ན་ལྷ་བསྒོམ་པ་ཡོད་རེད་དེ། ཡིན་ན་ཡང་དེ་ནས་ལྷ་བསྒོམ་པ་དེ་རང་ཉིད་ལྷ་ཡི་རྣལ་འབྱོར་དུ་བསྒོམ་པ་དེ། ད་འདི་གི་བསམ་བློ་བཏང་རྒྱག་པ་ཡིན་ན་ད་དེ་ཟབ་རྒྱུད་ལ་ཡོད་མ་རེད་ཟེར་བཤད་གི་ཡོད་རེད། ད་ཟབ་རྒྱུད་ལ་རང་ཉིད་ལྷར་བསྒོམ་པ་ད་བདག་བསྐྱེད་ཟེར་དགོས་རེད་བ། ད་རང་ཉིད་ལྷ་ལ་བསྒོམ་པ་དེ་ཟབ་རྒྱུད་ལ་ཡོད་མེད་ཀྱི་སྟེང་ནས་དེ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་དེ་གི་འདོད་ཚུལ་མི་འདྲ་བ་ཡོང་གི་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཡང་ནི་ད་འདི་ཟབ་རྒྱུད་ལ་ལྷ་གི་བདག་བསྐྱེད་བསྒོམ་པ་ཡོད་མེད་ཀྱི་སྟེང་ནས་རྩོད་པ་ཧ་ཅང་ཆེ་པོ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ནི་བཀའ་བརྒྱུད་པ་རང་གི་ལུགས་ལ་དེ་ཡོད་མ་རེད་ད། ཟབ་རྒྱུད་ལ་ཟབ་རྒྱུད་རང་རྐང་ལ་རང་ཉིད་ལྷར་བསྒོམ་པ་དེ་མེད་གསུངས་དེ་ནི་ད་འདི་དེ་ནི་བཀའ་བརྒྱུད་པ་གི་དེ་འདྲ་ཟེར་དེ་ནི་ད་མཁས་པ་སྔ་མ་ཐམས་ཅད་ཀྱི་བཞེད་པ་རེད། ལྷག་པར་དུ་སྒྲུབ་བརྒྱུད་རིན་པོ་ཆེ་ཀརྨ་ཀཾ་ཚང་གི་ལུགས་འདྲ་ཡིན་ན། དེ་ནས་ད་འཇམ་དབྱངས་མི་བསྐྱོད་རྡོ་རྗེ་རེད། དེ་ནང་བཞིན་ཅན་གྱི་དེ་ནས་ཀརྨ་འཕྲིན་ལས་པ་རེད། དེ་ནང་བཞིན་ཅན་གྱི་དེ་ནས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རེད། དེ་ནང་བཞིན་ཅན་གྱི་འཇམ་མགོན་བློ་གྲོས་མཐའ་ཡས་རེད། དེ་ཚོ་ཆ་ཚང་གི་དེ་རོགས་ཟེར་དེ་ནས་ཟབ་རྒྱུད་རང་རྐང་ལ་ཆོས་དེ་གི་བདག་བསྐྱེད་མེད་པ་གི་ལུགས་དེ་གསུང་གི་ཡོད་རེད་ད། དེ་འདྲ་ཡིན་དུས་དེ་ལ་དེ་ནས་ད་དེ་ན་ག་རེ་རེད་ཟེར་དུས་རང་ཉིད་ལྷར་བསྒོམ་པ་ཙམ་ཞིག་ལ་བསམ་བློ་བཏང་དགོས་ཀྱི་ཡོད་ན་ད་དེ་ནས་ཟབ་རྒྱུད་འདི་ཡང་དེ་རོགས་ཟེར་ན་སྔགས་མ་ཡིན་པ་འགྱུར་འགྲོ་གི་འདུག་དེ་ནས་ད་དེ་གི་བདག་བསྐྱེད་བསྒོམ་པ་ཅིག་ཡོད་མེད་ཀྱི་སྟེང་ནས་རྩ་རང་ནས་བཤད་ཀྱི་ཡོད་མ་རེད་ཟེར། ད་མདུན་དུ་ལྷ་བསྒོམ་པ་ལ་བསམ་བློ་བཏང་བ་ཡིན་ན་མདོ་རང་གི་སྐབས་སུ་ཡང་ཞི་གནས་སྒྲུབ་པའི་གནས་སྐབས་སུ་སངས་རྒྱས་ཀྱི་སྐུ་མདུན་དུ་དེ་རོགས་ཟེར་ན་བསྒོམ་དེ་ནི་དེ་ལ་དམིགས་དེ་ནི་ད་ཞི་གནས་སྒྲུབ་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་ཟེར། ད་དེ་སོགས་ཀྱི་སྒོ་ནས་ད་འདི་འདྲའི་གི་རིགས་དེ་ལ་མཐའ་གཅིག་ཏུ་ཆགས་མི་འདུག་ཟེར་ད་དེ་འདྲའི་མང་པོ་བཤད་གི་ཡོད་རེད། ད་འདི་གི་ཟབ་རྒྱུད་ལ་བདག་བསྐྱེད་ཡོད་མེད་ཀྱི་སྐོར་དེ་འདི་ནི་སྒམ་པོ་བཀྲ་ཤིས་རྣམ་རྒྱལ་ང་ཚོའི་སྐབས་སུ་བབ་པ་གི་ཤེས་བྱ་དེ་ནི་འདི་གི་ད་སྤྱི་དོན་ནོར་བུ་ཟེར་འདི་གི་ལུགས་དེ་འདྲ་ཡིན་ན་ད་ཕལ་ཆེར་ཅིག་ཡོད་ཟེར་དགོས་ཡོད་ན་མེད་འདོད་དགོས་ཡོད་ན་ཟེར་ད་དེ་བཤད་མ་ཤེས་པ་འདྲ་ཅིག་བཤད་འདུག་ད། ག་རེ་འདུག་ཟེར་དུས་དེ་ལ་ད་འོ་དེ་ནས་རྒྱུད་སྡེ་བཞི་གི་ཁྱད་པར་བཤད་ཡོང་གི་རེད། རྒྱུད་སྡེ་བཞི་གི་ཁྱད་པར་བཤད་དུས་དེ་ནས་ཟབ་རྒྱུད་ལ་བདག་བསྐྱེད་མེད་རྒྱུ་འདྲ་ཅིག་གསུང་གི་འདུག་ད་འོ་ནས་ཟབ་རྒྱུད་ཀྱི་ཉམས་ལེན་དངོས་བཤད་པའི་སྐབས་སུ་མཐོང་དུས་དེ་ལ་ད་ཡང་ཟབ་རྒྱུད་ཀྱི་དེ་རོགས་ཟེར་ནས་བདག་བསྐྱེད་ཀྱི་ལྷ་སྒོམ་རྒྱུ་ལྷ་སྒོམ་སྟངས་དེ་སོགས་དེ་བཤད་འདུག་གི་འདུག་དེ་འདྲ་བཤད་དུས་དེ་ལ་འདི་ད་ཅིག་ཐག་ཆོད་པོ་ཅིག་གི་སྒོ་ནས་ག་རེ་ཡིན་མིན་དེ་གསལ་བོ་ཅིག་མི་འདུག་དེ་ནས་ཡང་ཅིག་ཁ་ཤས་ཀྱིས་བཤད་དུས་ད་འདི་གི་ཀརྨ་འཕྲིན་ལས་པ་མཛད་སོང་ནི་འདྲ་དེ་འདྲའི་ཁ་ཤས་ང་ཚོ་བཀའ་བརྒྱུད་ཀྱི་དེ་ནས་བླ་མ་ཁ་ཤས་ཀྱི་དེ་རོགས་ཟེར་དེ་ནི་ད་ཟབ་རྒྱུད་ལ་བདག་བསྐྱེད་བཤད་གི་འདུག་ཟེར། རྒྱུ་མཚན་ག་རེ་ཟེར་དུས་ཟབ་རྒྱུད་ཁྱད་པར་བ་ལ་དེ་རོགས་ཟེར་ནི་བདག་བསྐྱེད་བཤད་གི་འདུག་དེ་ཡིན་ཟེར་ན་དེ་ནི་ད་ཟབ་རྒྱུད་ལ་བདག་བསྐྱེད་ཡོད་རེད་ཟེར་དེ་འདྲ་གསུངས་འདུག་དེ་ཡིན་ན་ཡང་དེ་མ་རེད། ག་རེ་རེད་ཟེར་ན་དེ་ནི་དེ་གི་ཟབ་རྒྱུད་ཁྱད་པར་བ་དང་ཙམ་པོ་བ་ཟེར་རྒྱུ་གི་བཤད་པ་དེ་ཡོད་རེད། དེ་ཡིན་ན་ཡང་དེ་འཇམ་དབྱངས་མི་བསྐྱོད་རྡོ་རྗེ་གི་དེ་གི་དེ་ནི་ཟབ་རྒྱུད་ཙམ་ཆེན་གཉིས་ཀྱི་ཁྱད་པར་དེ་དེ་རོགས་ཟེར་དེ་ནི་མ་ཞིབ་ཆ་ཟེར་ནས་གསུངས་ཡོད་རེད། རྒྱུ་མཚན་ག་རེ་གསུངས་ཡོད་རེད་ཟེར་ན་དེ་ནི་ཟབ་རྒྱུད་གཉིས་ཀ་ལ་ཟབ་རྒྱུད་ཟེར་རྒྱ་གར་གི་དེ་རོགས་ཟེར་ནས་དེ་ནི་རྒྱ་གར་མཁས་པ་རང་གི་བཤད་སྲོལ་ལ་དེ་རོགས་ཟེར་ནས་ཟབ་རྒྱུད་དང་སྤྱོད་རྒྱུད་གཉིས་ཀ་ལ་ཟབ་རྒྱུད་ཟེར་དེ་ནི་སྤྱི་མིང་ལ་དེ་རོགས་ཟེར་ནས་བརྗོད་པའི་སྐབས་ཡོད་ཟེར། དེའི་དབང་དུ་ཟེར་བ་ཡིན་ན་དེ་ནི་སྤྱིར་བཏང་གི་དེ་ནི་གཉིས་ཀ་ལ་ཟབ་རྒྱུད་ཟེར་བཞག་དེ་ནི་ནང་གསེས་སུ་དེ་ནི་ཟབ་རྒྱུད་རང་རྐང་བ་དེ་ལ་དེ་ནི་ཟབ་རྒྱུད་ཙམ་པོ་བ་དང་ནི་སྤྱོད་རྒྱུད་དེ་ལ་ཟབ་རྒྱུད་ཁྱད་པར་ཅན་ཟེར་བཤད་གི་ཡོད་རེད་ཟེར། དེའི་ཟེར་ན་དེ་ནི་ཟབ་རྒྱུད་ཁྱད་པར་ཅན་ལ་དེ་ནི་བདག་བསྐྱེད་ཡོད་པའི་ཕྱིར་ཟེར་ན་ད་དེ་ལ་ཆ་ཡོད་མ་རེད་ཟེར། ཟབ་རྒྱུད་ཁྱད་པར་ཅན་ཟེར་གྱི་དེ་འདི་གི་ད་ལྟ་བཤད་རྒྱུ་དེ་རེད། སྤྱོད་པའི་རྒྱུད་ལ་སྤྱོད་རྒྱུད་ལ་གོ་རྒྱུ་རེད་མ་གཏོགས་ཟབ་རྒྱུད་ལ་གོ་རྒྱུ་མ་རེད། དེའི་ཟེར་ན་དེ་ཚོ་དེ་ཡང་ཅིག་ད་ཁྱེད་ཚོ་གོ་རོགས་གི་ཅིག་བཀའ་བརྒྱུད་རང་གི་དེ་རོགས་ཟེར་ན་མཁས་པ་སྔ་མ་དེ་གི་བཤད་སྟངས་ངོ་མ་འདྲ་དེ་དེ་རོགས་ཟེར་དེ་ན་ད་རྒྱུས་མེད་ལུགས་ཀྱི་སྐད་ཆ་འདྲ་ཅིག་རེད་མ་གཏོགས་ངོ་མ་ཟེར་ན་ད་དེ་འདྲ་ཡིན་གི་ཡོད་རེད། ད་ཟབ་རྒྱུད་ཁྱད་པར་བ་ལ་དེ་ནི་བདག་བསྐྱེད་ཡོད་པ་ཟེར་ན་ཟབ་རྒྱུད་ལ་ཡོད་དགོས་རེད་ཟེར་ན་ད་དེ་ད་ཆ་ཡོད་མ་རེད་ཟེར་རེད། ད་འདིའི་སྐོར་ལ་ཧ་ཅང་དེ་རོགས་ཟེར་ན་དགག་སྒྲུབ་ནན་མོ་གནང་ཡོད་རེད། དཔེར་ན། ད་ལྟ་ངེད་ཀྱི་འདི་གི་སློབ་དཔོན་ཟངས་ཆུ་མཆོག་གི་ད་དེང་སང་དེ་ནས་ང་ཚོ་བོད་པ་ཐམས་ཅད་ཀྱི་དེ་གི་ཟབ་རྒྱུད་ལ་བདག་བསྐྱེད་ཡོད་པ་གི་དེ་ནས་སྒྲུབ་རྫས་གཙོ་བོ་གཅིག་དེ་སློབ་དཔོན་ཟངས་ཆུ་མཆོག་གི་ད་ར་དེ། སློབ་དཔོན་ཟངས་ཆུ་མཆོག་གི་དེ་ནས་འདི་གི་དཀྱིལ་ཆོག་ཅིག་ཡོད་རེད། ད་དེ་འདྲེན་གི་ཡོད་རེད། ད་དེ་འདྲེན་དེ་ནས་དེ་ནས་སློབ་དཔོན་ཟངས་ཆུ་མཆོག་གི་དཀྱིལ་ཆོག་དེ་གི་ནང་ལོགས་ལ་དེ་ནས་ཟབ་རྒྱུད་ལ་བདག་བསྐྱེད་ཡོད་རེད་ཟེར། ཟབ་རྒྱུད་ལ་བདག་བསྐྱེད་ཡོད་དེ་ཟེར་དེ་ནི་དེ་ནི་ད་དེ་གི་ཁུངས་ཅིག་བཙལ་ཡོང་རེད་བ། སློབ་དཔོན་ཟངས་ཆུ་མཆོག་གི་དེ་གི་ཁུངས་དེ་བཙལ་ཡོང་དུས་དེ་ལ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་དྲངས་ཡོད་རེད་ད། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་ཡོངས་གྲགས་ཀྱི་སྤྱོད་རྒྱུད་རེད། རྒྱ་གར་དང་བོད་གཉིས་ཀ་གི་མཁས་པ་གི་སྤྱི་ཁྱབ་ཏུ་ཡོངས་གྲགས་ཏུ་ཁས་ལེན་རྒྱུ་གི་དུ་རོགས་ཟེར་ན་སྤྱོད་རྒྱུད་ཀྱི་རྒྱུད་ཅིག་རྩོད་མེད་ཀྱི་སྤྱོད་རྒྱུད་ཀྱི་རྒྱུད་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་ད་དེ་ཚོ་འདྲེན་འདུག་ནི་དུ་རོགས་ཟེར་ན་བཤད་གི་ཡོད་རེད། དེ་ཟེར་དུས་དེ་ལ་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་དེ་ནི་ཧ་ཅང་ཐལ་ཆེ་བ་རེད་ཟེར་ཏེ། ད་འོ་ན་དེ་ནས་ཟ་རྒྱུད་ལ་དེ་ནས་ག་རེ་རེད་ཟེར་ན་ད། དེ་གི་དེ་ནས་ད་ཕོ་ཉའི་ལམ་བསྒོམ་པ་ལ་སོགས་པ་ད་ཡོད་རེད་བ། ད་ལས་རྒྱ་བསྟེན་པ་ལ་སོགས་པ་བླ་མེད་ཀྱི་ལམ་རིམ་ཡོད་རེད་བ། ད་བླ་མེད་ཀྱི་ལམ་རིམ་དེ་ཉམས་སུ་ལེན་གྱི་ཡོད་པ། ཉམས་སུ་ལེན་གྱི་ཡོད་པ་ཡིན་པ་ད། ད་ཀྱེ་རྡོར་དང་བདེ་མཆོག་ལ་སོགས་པ་དེ་འདྲའི་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ནང་ན་བཤད་ཡོད་ས་ཟེར་ན་དེ་ད་ཁྱེད་རང་ལན་གང་ཡང་འདེབས་ཀྱི་ཡོད་མ་རེད་ཟེར། ད་རྒྱུ་མཚན་ག་རེ་ཟེར་ན་དེ་ནས་ཟ་རྒྱུད་ལ་ཡོད་པ་ད་ས་རྡོ་དབང་བསྐུར་གྱི་རྒྱུད་ནས་གསུངས་ཟེར་ཏེ། དེ་ས་རྡོ་དབང་བསྐུར་རྒྱུད་དེ་ཟ་རྒྱུད་རྩ་བ་རང་ནས་རེད་ཡོད་མ་རེད། སྤྱོད་རྒྱུད་རེད་ཟེར་ད། དེ་ཡིན་དུས་ད་ཟ་རྒྱུད་ལ་ཡོད་པ་ད་སྤྱོད་རྒྱུད་ལ་ཡོད་པ་ཟེར་ཟེར་ན་དེ་ནི་ད་ཕོ་ཉ་གི་ལམ་ལ་སོགས་པ་དེ་སོགས་ཐམས་ཅད་དེ་ཡང་ད་ཟ་རྒྱུད་ལ་ཡོད་པ་ད་བླ་མེད་ཀྱི་རྒྱུད་ལ་ཡོད་པ་ཟེར་ཟེར་ན་དེ་གཅིག་པ་རེད་ཟེར་རེད་ད། དེ་ལ་སོགས་པ་གི་སྒོ་ནས་དེ་ནི་ཧ་ཅང་དུ་རོགས་ཟེར་དེ་ནི་ཞིབ་མོ་གི་རྩོད་པ་རྩོད་ལན་དེ་བྱས་པ་གནང་ཡོད་རེད། ད་རྗེས་མ་དེ་ཚོ་ཁྱེད་རྣམ་པ་ད་ལྟ་དེ་གི་ད་སྐུ་གསུམ་ངོ་སྤྲོད་རེད། དེ་ནི་ཟ་རྒྱུད་རིག་འཛིན་གྲོགས་དན་རེད། དེ་ཚོའི་ནང་ན་གཟིགས་ན་ད་དེ་ཚོའི་གི་ནང་ན་གཟིགས་ད་ནི་ཧ་ཅང་ཁ་གསལ་པོ་ཟེར་དེ་ནི་ད་དགག་སྒྲུབ་དེ་ཚོ་དེ་མང་པོ་ནང་རེ་རེ་བཞིན་དུ་དེ་ནི་ད་བོད་ཀྱི་མཁས་པ་སྔ་མ་ཐམས་ཅད་སོ་ལྔ་བླངས་དེ་ནི་རང་ལུགས་ཀྱི་ཐུན་མོང་མ་ཡིན་པ་གི་བཤད་པ་དེ་ཚོ་ཐམས་ཅད་དེ་མཛད་ཡོད་རེད། དེ་རེད་ཟེར། ད་དེ་གི་ཁུངས་འདྲེན་རེད། ད་འདི་སྐབས་སུ་ཡང་དག་པའི་དོན་རྟོགས་ནས་གྲོལ་བར་འགྱུར་བས་ན་ཐབས་མང་བ་སྟེ་ཟེར། ཐབས་མང་བ་སྟེ་ཚུལ་གསུམ་སྒྲོན་མེ་རང་གི་ནང་ནས་ག་རེ་བཤད་གི་ཡོད་རེད་ཟེར་དུས་སེམས་ཅན་ཀུན་དོན་ལེགས་གྲུབ་ཟེར། ད་འདི་གཙོ་བོ་དེ་འདི་བཤད་གི་འདུག་བ། སེམས་ཅན་ཀུན་དོན་ལེགས་གྲུབ་ཟེར་ཟེར་དུས་དེ་ལ་གསང་སྔགས་འདི་གི་དེ་ནི་སེམས་ཅན་དེ་ནི་ད་དོན་ལྔ་ཤས་ཆེ་བ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ད་རེ་རེ་བཞིན་དུ་དུ་རོགས་ཟེར་ནས་བསྡུ་རུབ་ཀྱི་ཐབས་ཡོད་རེད་ཟེར། ད་མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཡིན་ན་ད་ནི་དོན་ལྔ་ཧ་ཅང་ཤས་ཆེ་བའི་གང་ཟག་དེ་ཚོ་ཐམས་ཅད་དེ་གནས་སྐབས་བསྡུ་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ད་དོན་ལྔ་དེ་ནི་ག་ཟེར་དགོས་རེད་ཅེ། དོན་ལྔ་དེ་ཚོ་ཐམས་ཅད་དེ་ལམ་ཁྱེར་ཟེར་སྟངས་ཀྱི་ཐབས་ལ་སོགས་པ་དེ་འདྲ་ཡོད་མ་རེད་ཟེར་གྱི་ཡོད་རེད། དེའི་ཟེར་ན་དེ་ནི་སེམས་ཅན་ཀུན་དོན་ལེགས་གྲུབ་ཟེར། སེམས་ཅན་ཐམས་ཅད་ཀྱི་དོན་ལེགས་པར་སྒྲུབ་པར་བྱ་བ་ཟེར་དུས་བློ་ཆེན་ལ་ནི་ཐབས་ཐམས་ཅད་དབྱེ་བ་རྣམ་བཞིའི་ཚུལ་གྱིས་མཆོག་འགྲོ་བ་སྟོན་པས་གསུངས་པ་ཡིན་ཟེར། ད་བློ་གྲོས་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་ལ་དེ་ནི་ད་ཐབས་ཐམས་ཅད་དབྱེ་བ་རྣམ་པ་བཞིའི་སྒོ་ནས་དེ་ནི་གསུངས་པ་རེད་ཟེར། ད་འདི་དབྱེ་བ་རྣམ་པ་བཞིའི་སྒོ་ནས་གསུང་རྒྱུ་དེ་དམིགས་བསལ་གྱི་དེ་རོགས་ཟེར་ནས་བརྩི་དེ་གསུངས་མི་འདུག་སྟེ། ད་འོ་དེ་ལ་ལྟ་དུས་ད་ཅིག་ཕལ་ཆེར་ཅིག་ག་རེ་ཡིན་དགོས་འདི་གི་ཅིག་ས་སྐྱ་བཞི་ལ་སོགས་པ་གི་རྣམ་གཞག་བསྟན་པ་རེད་གསུངས་ནས་དེ་འདྲ་གསུངས་འདུག་ད་དེ་སོགས་ཐམས་ཅད་དེ་ཨེ་མ་ཡིན་ཟེར་ཉེ་རང་ཅིག་རེད་ད། འོ་འགྲོ་བ་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་འདྲ་ཟེར་ནས་གསུངས་པ་རེད་ཟེར། ད་དེ་གི་ཐབས་མང་བ་དེ་བཤད་པ་རེད། དེ་ནས་དཀའ་བ་མེད་པ་དེ་བསྟན་པ་རེད་ད། དཀའ་བ་མེད་པ་དེ་ནི་ཕར་ཕྱིན་དུ་ཟེར། གདུལ་བྱ་སོ་སོའི་འདོད་པ་དང་མཐུན་པར་འབྲས་བུ་བསྐྲུན་པའི་ཐབས་དཀོན་པས། ཡུན་རིང་པོ་བྱང་ཆུབ་ཐོབ་པའི་དཀའ་བ་ཆེ་ལ་ཟེར། ད་ཕ་རོལ་ཏུ་ཕྱིན་པའི་གི་གཞུང་གི་ནང་ལོགས་ལ་དེ་ནི་ད་གདུལ་བྱ་རང་རང་སོ་སོ་གི་དེ་ནི་ད་འདོད་པ་དང་མཐུན་པར་འབྲས་བུ་བསྐྲུན་པར་བྱེད་པའི་གི་ཐབས་དེ་དཀོན་པོ་རེད་ཟེར། དེའི་ཟེར་ན་རྫོགས་པའི་བྱང་ཆུབ་སྒྲུབ་པར་བྱེད་པ་ལ་ཡུན་རིང་པོ་འགོར་གི་རེད་ཟེར། སྔགས་པས་ནི་སེམས་ཅན་གང་ལ་དུས་གང་དུ་གང་གི་ཚེ་རང་ཇི་ལྟར་འདོད་པ་དེ་ལ་སྦྱོར་ཞིང་། ཐབས་བདེ་བ་ཉིད་ཀྱི་འབྲས་བུ་མངོན་དུ་བྱེད་པའི་འཆིང་གྲོལ། འཆིང་ཟད་གྲོལ་ཟད་དུ་འགྱུར་བ་དང་ཟེར། ད་འདི་གི་དཀའ་དང་མི་དཀའ་ཟེར་རྒྱུ་གི་ཚད་གཞི་ཅིག་ཡོད་རེད་བ། ད་དཀའ་དང་མི་དཀའ་ཟེར་རྒྱུ་གི་ཚད་གཞི་དེ་ག་རེ་ལ་བཞག་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་མཁས་པ་སྔ་མ་ཁ་ཤས་ཀྱིས་དཀའ་ད་ཟེར་རྒྱུ་དེ་དེ་ནི་དཔེར་ན་དབུ་དང་ཡན་ལག་བརྒྱན་པ་ལ་སོགས་པ་དེ་ཚོ་དཀའ་མོ་གི་ལས་ཀ་རེད་ཟེར། དེ་འདྲ་མ་ཡིན་པ་ང་ཚོས་དེ་ནས་སྔགས་ཕྲེང་བསྐོར་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ལས་སླ་མོ་གི་དུ་རོགས་ཟེར་ནས་ད་ཡིན་གི་ཡོད་རེད་ཟེར། དེ་འདྲ་ཟེར་དེ་ནི་དེ་འདྲ་བཤད་པ་ཡོད་རེད་དེ། ད་འདི་འཐད་གི་མི་འདུག་ཟེར་དེ་ནི་ད་བོད་སྲིད་ཀྱི་མཁས་པ་དེ་ཚོ་ཆ་ཚང་གི་དེ་འདྲ་ཟེར་ནས་དགག་པ་གནང་ཡོད་རེད། ཀུན་མཁྱེན་བུ་སྟོན་ཆེན་པོ་དང་བཅས་པ་གི་དགག་པ་གནང་ཡོད་རེད། དེ་ནི་དཀའ་དང་མི་དཀའ་ཟེར་རྒྱུ་དེ་གང་ཟག་རང་རང་སོ་སོ་ལ་ལྟོས་དགོས་གི་རེད་ཟེར། གང་ཟག་རང་རང་སོ་སོ་ལ་ག་རེ་ཟེར་ལྟོས་དགོས་རེད་ཟེར་དུས་གང་ཟག་ཁ་ཤས་ལ་དུ་རོགས་ཟེར་ན་དཀའ་མོ་ཡིན་རྒྱུ་དེ་གང་ཟག་ཁ་ཤས་ལ་ལས་སླ་མོ་རེད་ཟེར། གང་ཟག་ཁ་ཤས་ལ་ལས་སླ་མོ་ཡིན་རྒྱུ་དེ་ཡང་གང་ཟག་ཁ་ཤས་ལ་དཀའ་མོ་ཡིན་གི་ཡོད་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར། མི་རང་རང་སོ་སོ་གི་མོས་པ་རེད་ཟེར། ད་མི་རང་རང་སོ་སོ་གི་མོས་པ་དང་འདོད་པ་རེད་ཟེར། དེ་ཡིན་དུས་དབུ་དང་ཡན་ལག་བརྒྱན་པ་ཡིན་ན་དཀའ་རྒྱུ་གི་ངེས་པ་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད་དབུ་མ་འཇུག་པ་ནང་ན་དེ་འདྲ་ཅིག་ཡོད་བ། ཇི་ལྟར་སེང་གེའི་སྐད་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་ཟད་མིན་ན། ཟེར་རྒྱུ་ཅིག་ཡོད་བ། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཀྱིས་དབུ་དང་ཡན་ལག་གི་སྦྱིན་པ་གཏོང་དགོས་ཡོད་ན་དེ་དཀའ་ལས་མེད་ཟེར་གི་ཡོད་རེད་བ་ད། དཀའ་ལས་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་དུས་དེ་ལ་དཔེར་ན། དེ་ནས་སྒོ་ཁ་ནས་སློང་མོ་བ་ཅིག་གིས་ང་ལ་སྦྱིན་པ་བཏང་རོགས་ཟེར་རྒྱུ་གི་སྒྲ་ཅིག་དུ་རོགས་ཟེར་ན་བྱང་ཆུབ་སེམས་དཔའ་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་གི་རྣ་བ་ནང་ན་ཐོས་སོང་བ་ཡིན་ན་ཟེར། དེ་གི་སེམས་ཀྱི་ནང་ན་དེ་ནས་དགའ་སྤྲོ་སྐྱེ་བའི་གི་ཚད་གཞི་དེ་ལ་ག་ཚད་ཅིག་ཡོད་རེད་ཟེར་དུས་དེ་ལ་དེ་ནས། ད་འདི་གི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཞི་བ། དེ་ནས་ཏིང་ངེ་འཛིན་ལ་གནས་པའི་གི་བསམ་གཏན་གྱི་བདེ་བ་ལས་ཀྱང་ཁྱད་པར་དུ་འཕགས་པའི་གི་བདེ་བ་ཡོད་རེད་ཟེར། དེ་ནས་ཇི་ལྟར་སེང་གེའི་སྐད་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་ཟད་མིན་ལ། ལུས་སྐྱེས་སྟེར་ཞིང་། ག་རེ་ཟེར་ད། ལྟ་ཞིག་སྨོས་ཅི་དགོས་ཟེར་གྱི་ཅིག་འོ་དེ་གསུངས་པ་རེད། ད་དངོས་སུ་དུ་རོགས་ཟེར་ན་ནི་སྦྱིན་པ་བཏང་རྒྱུ་གི་དེ་ནི་གོ་སྐབས་བཟུང་བ་ཡིན་ན་དེ་ལ་ད་བདེ་བ་བློ་ཡུལ་ལས་འདས་པ་ཡོང་གི་ཡོད་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ལ་མ་གཏོགས་དེ་ལ་དཀའ་འདུག་གི་ཡོད་རེད་ཟེར་གི་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་དཀའ་གི་ཡོད་མ་རེད་ཟེར། དབུ་དང་ཡན་ལག་གི་སྦྱིན་པ་གཏོང་དགོས་ན་དེ་ནི་ དེ་འདྲ་གི་ཅིག་དབུ་དང་ཡན་ལག་གི་སྦྱིན་པ་གཏོང་རྒྱུ་དངོས་སུ་སྦྱིན་པ་གཏོང་དུས་ད་བདེ་སྐྱིད་དཔག་ཏུ་མེད་པ་ཡོད་རེད་ཟེར། དེ་མ་ཚད་ལས་གི་དེ་ནས་ང་ལ་སྦྱིན་པ་གཏོང་རོགས་གྱིས་ཞེས་པ་སྒྲ་ཙམ་ཐོས་པ་ཞིག་གིས་ད་ངའི་སེམས་ཅན་གཅིག་གི་འདོད་པ་སྐོང་གི་གོ་སྐབས་འདུག་བསམ། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ཀྱི་ནང་ན་བདེ་བ་ཁྱད་པར་ཅན་སྐྱེ་བ་དེ། དེ་ནི་ཉན་རང་ཐམས་ཅད་ཞི་བ་ལ་ཞུགས་པ་གི་བདེ་བ་ལས་ཀྱང་ཁྱད་པར་དུ་འཕགས་པ་ཡོད་རེད་ཟེར། དེ་ནི་ད་དེ་འདྲས་གསུང་གི་ཡོད་རེད་ཟེར། ད་འོ་ན་འདིའི་སྐབས་སུ་དེ་ནི། དེ་ན། ད་འདི་གི་དཀའ་དང་མི་དཀའ་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་ནས་དེ་ལ་ད་མི་རང་རང་སོ་སོ་ལ་ལྟ་དགོས་རེད་ཟེར་ད། ད་ཁ་ཤས་དེ་དེ་ནས་ད། ག་ཟེར་དགོས་རེད་ཅིག་ད་ལུས་ངག་གི་སྦྱིན་པ་གཏོང་བ་ལ་ཧ་ཅང་དུ་རོགས་ཟེར་ནས་ན་དགའ་སྤྲོ་ཅན་དེ་འདྲ་ཡིན་པ་ཡིན་ན། འོ་ད་དེ་ད་ཁོ་རང་དེ་མི་དཀའ་བ་རེད་མ་གཏོགས་དེ་དཀའ་བ་རེད་ཟེར་གྱི་ཡོད་མ་རེད་ཟེར། ཁ་ཤས་དེ་ལུས་ངག་གི་བྱ་བ་མང་པོ་ཅིག་ལ་དེ་ནི་ཡང་མི་དགའ་མི་སུན་པ་སྐྱེས་འདུག་མོ། ད་ནང་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་ལ་དགའ་མཁན་ཡོད་རེད་ཟེར། ད་དེ་ལ་ལྟོས་བཞག་པ་ཡིན་ན་ཡང་ལུས་ངག་གི་བྱ་བ་དེ་ཚོ་ཐམས་ཅད་དེ་ཁོ་རང་ལ་དཀའ་བ་རེད་དེ་ཡོད་རེད། དེ་ལ་ད་ཁོ་རང་ཏིང་ངེ་འཛིན་སྒོམ་དུ་བྱེད་ཀྱི་ན་དེ་བཙལ་གི་ཡོད་རེད་ཟེར། ད་ཡིན་ན་དེ་ནི་གསང་སྔགས་ཀྱི་འདིའི་སྐབས་སུ་དེ་ནི་ད། གསང་སྔགས་དེ་དེ་ནི་དཀའ་བ་མེད་པ་རེད་ཟེར་དུས་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད། གདུལ་བྱ་སོ་སོའི་འདོད་པ་དང་མཐུན་པར་འབྲས་བུ་བསྐྲུན་པའི་ཐབས་དཀོན་པས་ཡུན་རིང་པོ་བྱང་ཆུབ་ཐོབ་པའི་དཀའ་བས་དཀའ་ཆེ་ལ་ཟེར་མདོ་སྟེ། སྔགས་འདྲ་ན་སྔགས་པས་སེམས་ཅན་གང་ལ་དུས་གང་དུ་གང་གི་ཚེ་རང་ཇི་ལྟར་འདོད་པ་དེ་ལ་ངེས་པར་སྦྱོར་ཞིང་ཟེར། སོ་སོ་ག་རེ་ལ་དགའ་གི་ཡོད་ན་དེ་བསྟེན་རྒྱུ་ཡོད་རེད་ཟེར་ད། ཁྱོད་རང་མདུན་དུ་ལྷ་སྒོམ་པ་ལ་དགའ་གི་ཡོད་ན་མདུན་དུ་ལྷ་སྒོམ་ཆོག་གི་ཡོད་རེད། བདག་བསྐྱེད་སྒོམ་པ་ལ་དགའ་གི་ཡོད་ན་བདག་བསྐྱེད་སྒོམ་ཆོག་གི་ཡོད་རེད། བསྐྱེད་རིམ་དགའ་གི་ཡོད་ན་བསྐྱེད་རིམ་སྒོམ་ཆོག་གི་ཡོད་རེད། རྫོགས་རིམ་དགའ་ན་རྫོགས་རིམ་གཏོང་རྒྱུ་ཡོད་རེད། ལུས་ངག་གི་བྱ་བ་དགའ་གི་ཡོད་ན་བྱ་རྒྱུད་གཏོང་རྒྱུ་ཡོད་རེད་ད། འོ་དེ་ནང་བཞིན་ཅན་གྱི་སེམས་ཀྱི་ཏིང་ངེ་འཛིན་ལ་དགའ་གི་ཡོད་ན་དེ་ནི་རྣལ་འབྱོར་རྒྱུད་དང་བླ་མེད་ཀྱི་རྒྱུད་དེ་བསྟེན་རྒྱུ་ཡོད་རེད། གཉིས་ཀ་ཆ་མཉམ་པ་ལ་དགའ་གི་ཡོད་ན་སྤྱོད་རྒྱུད་བསྟེན་ཆོག་གི་ཡོད་རེད་ཟེར། ད་དེ་འདྲའི་ཟེར་དེ་ནི་དེ་ནི་གསང་སྔགས་དེ་སེམས་ཅན་རང་རང་སོ་སོ་ལ་གང་ལ་ག་རེ་དགའ་གི་ཡོད་པ་དེ་ལ་དེ་དང་མཐུན་པ་གི་ཐབས་མང་པོ་ཅིག་བསྟེན་རྒྱུ་ཡོད་རེད། དེའི་ཟེར་ན་དཀའ་བ་མེད་པ་རེད་ཟེར་གི་ཡོད་རེད་ད། མི་དཀའ་བ་གི་དོན་དག་དེ་དེ་བཤད་གི་ཡོད་རེད། དེ་རེད་ཟེར། དེ་ཙམ་དུ་མ་ཟད་འཆིང་ཟད་གྲོལ་ཟད་དུ་འགྱུར་ཞིང་ཟེར་རེད་ད། འཆིང་ཟད་གྲོལ་ཟད་དུ་འགྱུར་ཞིང་ཟེར་དུས་ད་འདིའི་དོན་དག་ག་རེ་ཟེར་ན། དཔེར་ན་ངེད་ཀྱི་དུག་ཧ་ཅང་དུ་རོགས་ཟེར་ན་དུག་དྲག་མོ་ཅིག་ཡོད་པ་ཡིན་ན་དེ་སེམས་ཅན་གཞན་གྱི་དུ་རོགས་ཟེར་ན་དེ་དུག་དེ་ཟོས་བཞག་པ་ཡིན་ན་རང་གི་དུ་རོགས་ཟེར་ན་སྲོག་འགག་འགྲོ་གི་རེད་ཟེར། ཡིན་ན་ཡང་དེ་ནས་ད་དཔེར་ན་རྨ་བྱ་དེ་ཉིད་ལ་དུག་དུ་རོགས་ཟེར་ན་བཙན་དུག་གཞན་ཡོད་ཅིག་ཡིན་ན། ད་ཁོ་རང་གི་དེ་ནས་སྒྲོ་མདངས་རྒྱས་པ་ལ་སོགས་པ་དེ་འདྲ་ཡོང་གི་རེད་ཟེར། དེ་ནང་བཞིན་ཅན་གྱི་དེ་ནས་གསང་སྔགས་བླ་མེད་ཀྱི་རྣལ་འབྱོར་བ་དེ་ཚོ་ཐམས་ཅད་ཀྱི་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲ་ག་རེ་ཡོད་པ་དེ་ཚོ་ཐམས་ཅད་དེ་ད་དེ་ག་རང་དེ་དེ་ནས་གྲོལ་ཟད་ལ་འགྱུར། དེ་ནས་ད་འདོད་ཆགས་ཀྱི་ལམ་ད་འདོད་ཆགས་དེ་ཁོ་རང་དེ་ནས་འདོད་ཆགས་ག་ཚོད་སྐྱེས་ན་དེ་གི་གྲོལ་འགྲོ་རེད་ཟེར་དེ་འདྲ་བཤད་གི་ཡོད་མ་རེད། ད་འདོད་ཆགས་ལམ་དུ་ཁྱེར་བའི་སྒོ་ནས་ད་སྤྱིར་བཏང་གི་དེ་ནས་ང་ཚོས་དེ་ནས་དཔེར་ན། དེ་ནས་ལྟ་དགོད་ལག་བཅངས་གཉིས་གཉིས་འཁྱུད་པ་ལ་སོགས་པ་གི་དེ་ནས་འདོད་པ་འདོད་ཆགས། དེ་ནས་མི་ཚངས་པ་སྤྱོད་པ་ལ་སོགས་པ་དེ་སོགས་ཐམས་ཅད་དེ། མདོ་ཕ་རོལ་ཏུ་ཕྱིན་པ་གི་དེ་ནས་དཔེར་ན་ངེད་ཀྱི་སོ་ཐར་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེ་ཉིད་ཀྱི་དེ་ནས་དམྱལ་བའི་གནས་སུ་སྐྱེ་བར་བྱེད་པ་ལ་སོགས་པ་གི་དེ་རུ་ཚོད་དེ་ནི་ད་བསླབ་པ་འགལ་རྐྱེན་དེ་ཅོ་དེ་འདྲ་ཡོང་གི་ཡོད་རེད་དེ། གསང་སྔགས་ཀྱི་དེ་ནས་ཐབས་ཁྱད་པར་ཅན་གྱིས་ཟིན་པའི་སྒོ་ནས། དེ་ཉིད་གྲོལ་ཟད་དུ་འགྱུར་དེ་ནི་དེ་ནས་དགའ་བཞི་ཞིག་ངོ་སྤྲད་དེ་ནི་དེ་ནས་དེ་ཉིད་ཀྱི་དེ་ནས་འདོད་ཆགས་ཀྱི་གཉེན་པོ་ཟད་དེ་ནི་དེ་འདྲ་ཟེར་ན་ད་གྲོལ་འགྲོ་རྒྱུ་ཡོད་རེད་ཟེར། དེའི་ཟེར་ན་དེ་ནས་འོག་མ་གི་སྐབས་སུ་ཟེར་རེད་ད། ལམ་འོག་མ་དེ་ནི་སོ་ཐར་ལ་སོགས་པ་གི་སྐབས་སུ་དེ་ནི་འཆིང་ཟད་རེད་ཟེར་ཏེ་འཁོར་བའི་གནས་སུ་འཆིང་བར་ཟད་བྱེད་ལ་ངོས་བཟུང་བཞག་པ་གི་དེ་ནི་དུག་ལྔ། དུག་ལྔ་གི་དེ་རུ་དེ་སོགས་ཐམས་ཅད་དེ་ཐེག་པ་ཆེན་པོ་གི་སྐབས་སུ་དེ་གསང་སྔགས་ཀྱི་སྐབས་སུ་ཡིན་ན་དེ་ཉིད་གྲོལ་ཟད་ཀྱི་ལམ་དུ་གྱུར་དེ་ནི་དེ་ནི་དེ་འདྲ་ཡོང་འགྱུར་འགྲོ་གི་རེད་ཟེར། དེ་བཞིན་དུ་དེ་ནི་དབང་པོའི་རིམ་པ་དང་མཐུན་པ་ཕྱག་རྒྱ་བཞི་ལ་སོགས་པ་ལ་བརྟེན་ནས་བདེ་བླག་ཏུ་བྱང་ཆུབ་ཐོབ་པ་ཟད་པས་ཟེར་ད། དེ་ནི་དབང་པོའི་རིམ་པ་ལ་བརྟེན་དེ་ནི་རང་རང་སོ་སོ་ལ་ད་འདི་སོགས། དེ་གི་བར་གི་དེ་ནི་འཆིང་ཟད་གྲོལ་ཟད་དུ་འགྱུར་རྒྱུ། དེ་ནི་དེ་ནང་བཞིན་ཅན་གྱི་དབང་པོའི་རིམ་པ་ལ་བརྟེན་ནས་ཕྱག་རྒྱ་བཞི་ཟེར་གྱི། ད་འདི་གི་ཕྱག་རྒྱ་བཞི་དེ་ཚོ་ཐམས་ཅད་དེ་ལ་སྤྱིར་བཏང་ནས་རྒྱུད་སྡེ་བཞི་རང་རང་གི་སྐབས་སུ་ཕྱག་རྒྱ་བཞི་གི་གོ་དོན་མི་འདྲ་བ་དང་ཕྱག་རྒྱ་བཞི་གི་དེ་ནི་ད་དོན་དག་མི་འདྲ་བ། དེ་ནི་ཕྱག་རྒྱ་བཞི་དེ་ལ་ཡང་ཅིག་བཞག་སྟངས་མི་འདྲ་བ་དེ་འདྲའི་རང་རང་སོ་སོ་ལ་ཡོད་རེད། ད་སྤྱིར་བཏང་ནས་ངེད་ཀྱི་ལས་ཀྱི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ། དམ་ཚིག་གི་ཕྱག་རྒྱ། ཕྱག་རྒྱ་ཆེན་པོ་མཛད་གསུངས་ནི་འདྲ། ལས་ཆོས་དམ་ཚིག་ཕྱག་རྒྱ་ཆེན་པོ་མཛད་གསུངས་ནི་འདྲ། ཡང་ན་ལས་ཀྱི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ། ཡེ་ཤེས་ཀྱི་ཕྱག་རྒྱ་མཛད་གསུངས་ནི་འདྲ། དེ་རུ་ཟེར་དེ་ནི་མདོར་ན་འདི་གི་ཕྱག་རྒྱ་དེ་ལ་དེ་ནི་ཕྱག་རྒྱ་བཞི་གི་བཤད་པ་དེ་ད་ཧ་ཅང་མང་པོ་ཡོད་རེད། ད་ཤ་ནི་ངེད་ཀྱི་རྒྱུད་སྡེ་ངོ་མ་གཞུང་ཁོ་རང་ལ་ཐོག་འདུག་དེ་ལ་དེ་ནི་ཕྱག་རྒྱ་བཞི་གི་བཤད་པ་དེ་སོགས་རྒྱུད་སྡེ་རང་རང་གི་སྐབས་སུ་དེ་རུ་ཟེར་ན་ཡོང་གི་ཡོད་རེད། འདི་འདྲ་ལ་བརྟེན་ཏེ་ནི་བདེ་བླག་ཏུ་བྱང་ཆུབ་ཐོབ་པར་ཟད་པས་ན་དཀའ་བ་མེད་པ་རེད། དེ་ཟེར། དེ་ཉིད་ནི་ཟེར། ད་ཚུལ་གསུམ་སྒྲོན་མེ་གི་ནང་ནས་གང་ཞིག་གང་དུ་ཇི་ལྟར་འདོད། དེ་ཉིད་དེ་ལ་ངེས་སྦྱོར་ཞིང་། འདོད་པའི་དོན་ཐོབ་མཛད་པ་ཡི། དམ་པའི་དོན་ནི་ཐུབ་པས་གསུངས་ཟེར། འོ་ད་དེ་རེད། དེ་ཡིན་དུས་དེ་ལ་ད་གང་ཟག་གང་ཞིག་དེ་ནས་དུས་གང་དུ་རང་རང་སོ་སོ་གི་ཇི་ལྟར་འདོད་པ་དེ་ཉིད་ལ་གང་ཟག་དེ་ངེས་པར་ཅན་དུ་སྦྱོར་བར་བྱེད་པའི་སྒོ་ནས་རང་རང་སོ་སོ་གི་འདོད་པའི་དོན། དེ་ནས་ད་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཉིད་ནི་ད་མྱུར་བ་ཉིད་དུ་ཐོབ་པར་མཛད་ལ་རེད་ཟེར། དེ་ཐོབ་པར་ཟེར་མཁན་དེ་གསང་སྔགས་རང་གི་ཐུན་མོང་མ་ཡིན་པ་གི་ད་ཐབས་ཁྱད་པར་དུ་འཕགས་པ་ཡིན། ད་འདི་ལ་ག་རེ་རྫོགས་རེད་ཟེར་ན་དཀའ་བ་མེད་པ་རྫོགས་རྒྱུ་དེ་རེད་ཟེར། དབང་པོ་རྣོ་བ་ནི་ཟེར། ཐུག་མེད་ནི་ཐབས་མི་ཤེས་ཀྱི། ད་འདི་དབང་པོ་རྣོ་ཐོབ་ཟེར་ནོ་ཅི་སྟེ། ད་མདོར་ན་དེ་ནི་འདི་ནས་བཟུང་སྟེ་ད་གོང་གི་དེ་ནི་ག་རེ་གསུངས་འདུག་ཟེར་ན་དེ་གི་མ་རྨོངས་པ་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ཐབས་ལ་མ་རྨོངས་པ་རེད་ཟེར་བཤད་སོང་། དེ་ནས་དེ་ནང་བཞིན་ཅན་གྱི་ཐབས་མང་ཟེར་གྱི་དེ་ག་རང་དེ་ནི་ད་ཐབས་མང་བ་དེ་ག་རང་རེད། དེ་ཐབས་མང་བ་རེད་ཟེར། དེ་ནས་དོན་གཅིག་ན་ཡང་མ་རྨོངས་དང་ཐབས་མང་ཟེར། དཀའ་བ་མེད་པ་ཟེར་གྱི་དེ་ག་རེ་དཀའ་བ་མེད་པ་རེད་ཟེར་དུས་ཐབས་ཧ་ཅང་མང་པོ་ཡོད་རེད་ཟེར། དེའི་ཟེར་ན་དཀའ་བ་མེད་པ་རེད་ཟེར་དེ་བཤད་སོང་། ད་འདིའི་སྐབས་སུ་དེ་ནི། ད་དབང་པོ་རྣོན་པོ་ཟེར་གྱི་དེ་ཡང་དེ་ནི་ཐབས་མང་བ་དེ་ལ་སྦྱར་འགྲོ་གི་འདུག་དེ་ཐབས་ཧ་ཅང་མང་པོ་རེད་ཟེར། ཐབས་ཧ་ཅང་མང་པོ་ཡོད་པ་ཟེར་ན། དེ་ནི་ཐབས་ལ་དེ་ནི་ཤེས་པའི་གི་དེ་ནི་དབང་པོ་རྣོན་པོ་རེད་ཟེར། དེ་ནི་ད་དེ་འདྲ་གསུངས་འདུག་དེ་ནི། ཐུག་མེད་ནི་ཐབས་མི་ཤེས་པའི་དབང་པོ་རྟུལ་ཞིང་། ད་དེ་ནི་དེ་གསུངས་འདུག་ཕར་ཕྱིན་པ་ནི་ཐབས་ལ་འཁྲུལ་བའི་དབང་པོ་འབྲིང་ཡིན་ལ། སྔགས་པས་ནི་གཞན་གྱིས་བསྐྱེད་ན་ངན་སོང་དུ་འགྲོ་བ་ལས་ཀྱང་ཐབས་ཀྱི་ཁྱད་པར་གྱིས་བྱང་ཆུབ་ཀྱི་རྒྱུར་འགྱུར་བར་ནུས་པའི་དབང་པོ་རྣོ་བ་སྟེ། དེ་གསུངས་པ་རེད་ད། ད་དེ་གཅིག་པ་གཅིག་རྐྱང་རེད་འདུག་ཡོངས་སུ་རྫོགས་པ་ཐབས་གཅིག་གི་སྟེང་ན་བཞག་ཡོད་རེད། ཐབས་མང་མི་མང་གཅིག་གི་སྟེང་ན་ད་དེ་འདྲ་ཞིག་བཞག་ཡོད་འདུག་མ་གཏོགས། མི་ས་ག་རེ་རེ་རེ་གོ་བ་ཁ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 ་ཟེར་ན་མི་འདུག་ད་དེ་ལྡོག་ཆ་འདྲ་གི་སྟེང་ནས་དེ་རུ་སོང་ནས་བཞག་ཡོང་རེད་བ། འོ་དེ་འདྲ་གསུངས་ཡོད་རེད་ཟེར། དེ་ནས་ཨཱརྱ་དེ་བས་ཟེར། ད་འདི་སློབ་དཔོན་ཨཱརྱ་དེ་བ་གི་ལུང་ཡིན་གསུངས། འདི་ནི་དྲངས་འདུག་ད་འདི་སློབ་དཔོན་ཨཱརྱ་དེ་བ་གི་གཞུང་གང་གི་ནང་ན་དྲངས་ཡོད། ད་དེ་ད་རག་མ་སོང་འདི། འདི་ད་ལྟ་རག་རྒྱུ་དེ་ག་ནས་རག་འདུག་ཟེར་ན། ད་འདི་གི་ཐུབ་པ་དགོངས་རྒྱན་གྱི་ནང་ནས་རག་འདུག་འདི་ཐུབ་པ་དགོངས་རྒྱན་འདི་འདི་རེད་བ། ད་ར་དེ་སློབ་དཔོན་དེ་ནས་ཨ་བྷ་ཡ་ཀ་ར་ཟེར་ན་ཆོག་གི་འདུག་འཇིགས་མེད་འབྱུང་གནས་སྦས་པ་དེ་གི་མཛད་བཞག་པ་གི་དེ་ནས་ད་ར་ཐུབ་པ་དགོངས་རྒྱན་ཟེར་རྒྱུ་ཅིག་ཡོད་རེད། ང་ཚོའི་ནམ་རྒྱུན་དེ་གི་ཤེར་ཕྱིན་གི་དོ་རོགས་ཟེར་ན་ནི་དེ་རྒྱ་འགྲེལ་ཟེར་ནོ་དེ་ཐུབ་པ་དགོངས་རྒྱན་འདི་གཅིག་རེད་བ། ད་འདི་ཐུབ་པ་དགོངས་རྒྱན་འདི་བཀའ་གཅིག་གི་དོ་རོགས་ཟེར་ན་དགོངས་འགྲེལ་ཡིན་དགོས་ཡོད་རེད། དེ་ཡིན་དུས་འདི་གི་ནང་གི་ད་ཚན་པ་གཅིག་ནི་དེ་ནས་ཤེར་ཕྱིན་དོ་རོགས་ཟེར་ན་མངོན་རྟོགས་རྒྱན་མ་འགྲེལ་བ་རྒྱག་གི་ཡོད་པ་དེ་འདྲ་ཅིག་ཡིན་ས་རེད་བ། འོ་དེ་འདྲ་ཟེར་རེད་ཟེར། དེ་རེད་ཟེར། ད་འདིའི་སྟེང་དེ་ནས་འདི་ལ་ད་རུང་ཏོག་ཙམ་ཞིབ་ཆ་ཅིག་དགོས་ཀྱི་འདུག་འདི་ནང་དེ་ནི་དམན་པ་རྣམས་ནི་གཟུགས་ལ་ཆགས། བར་མ་རྣམས་ནི་ཆགས་བྲལ་འགྱུར། གཟུགས་ཀྱི་རང་བཞིན་ཤེས་པ་ཡིས། མཁས་པ་རྣམས་ཉིད་རྣམ་པར་གྲོལ་ཟེར་གྱི། འདི་ད་རུང་ཏོག་ཙམ་དོ་རོགས་ཟེར་ན་ཞིབ་ཆ་ཅིག་དགོས་ཀྱི་འདུག་ད་དེ་འདྲ་བྱེད་དགོས། ད་འདི་སང་ཉིན་ངས་དེ་གི་ལུང་དེ་མ་དོ་རོགས་ཟེར་ན་འགྲེལ་བ་རྒྱག་ཡོད་ལ། ད་ད་རིང་དེ་ནས་བཞག་ཤོག་རེད། དུས་ཚོད་ཚང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས།